ལམ་ཤེས་ཀྱི་དོན་དབུ་མའི་ལམ་དེ་ལས་འོད་ཟེར་ཤིན་ཏུ་གསལ་བའི་ཟླ་བའི་ནང་ཡིན་ཏེ་མི་མཛད་པ་ཡིན་ཏེ་ཞི་བ་ལྟ་ལ་འདུག་པར་མཛད་པའི་ཀུན་གྱི་གཉིས་པ་ཕྲ་མེན་མཁྱེན་པའི་གཞུང་སློབ་དཔོན་དབྱིག་གཉེན་ཞབས་ལ་གསོལ་བ་འདེབས། ཐུབ་པའི་གཞུང་ལུགས་མངོན་མཐོ་རིགས་པ་ཡི། བསྟན་བཅོས་སེམས་ཉིད་ཀྱི་དངོས་སུ་དང་། མ་ནོར་ལས་བྱུང་སེང་གེའི་མཆོག་གྱུར་པ། ཡོན་ཏན་འོད་ཀྱི་ཞབས་ལ་གསོལ་བ། བསླབ་གསུམ་ཡོན་ཏན་ནུས་པའི་མཛོད་ལ་དབང་། བདུད་སྡེ་འཕྲིན་ལས་དབུ་མའི་མཐའ་དག་ཞིང་ལ་སོགས། འགྲོ་བའི་ལོ་རྒྱུས་ཤིན་ཏུ་ལེགས་བྲིས་ནས། དམ་ཆོས་ཉིད་ལས་འཁྲུལ་མེད་གཟིགས་པའི། པདྨའི་ངང་ཚུལ་ཞབས་ལ་གསོལ་བ་འདེབས། དྲན་པའི་ངང་ཚུལ་གོང་ལ་མེད་ན་བྱང་ཆུབ་མི་འགྱུར་བ། ལེགས་པར་མཐོང་ནས་ཡིད་བརྩེ་དགའ་བ་དང་། བརྩོན་པ་དྲག་པོས་སློབ་པ་ཆེན་པོ་ཞེས་བྱ། ད་ནམ་རྒྱུན་ད་སྤྱི་ཟླ་6་པའི་ཚེས་པ་1་ཉིན་ལ་ང་ཚོ་སློབ་གྲྭ་ཚོ་ཐུག་བྱས་ཆོས་འབྲེལ་བྱས་བྱས། ནམ་རྒྱུན་ད་ཕལ་ཆེར་ལོ་ཁ་ཤས་ཕྱིན་པ་རེད། ད་ད་རེས་ཨན་ཏེ་ད་ཐུགས་རྗེ་ཆེན་པོའི་དབང་ཆེན་དེ་རིང་སྟ་གོན་བྱས་སང་ཉིན་དངོས་གཞི་བྱས་བྱས། གང་ལྟར་ཐུགས་རྗེ་ཆེན་པོའི་དབང་བྱེད་ཡ་ཅིག་ང་དེ་འདྲའི་བསམ་བློ་འཁོར་སོང་། ཤོང་སྟོན་རིན་པོ་ཆེ། ཅོང་རོ་རིན་པོ་ཆེ་ཆོས་ལོག་པའི་ཆོས་གྲོགས་ཞེ་པོ་ཅིག་ཡིན། ད་གཤེགས་པ་རེད། ནམ་རྒྱུན་འོ་ད་སྤྱི་ཟླ་6་པའི་ཚེས་ཤར་དེ་སློབ་ཕྲུག་ཚོ་ཐུག་བྱས་ཆོས་འབྲེལ་ཞིག་ཡོད་རེད། ད་ད་རེས་དེ་སྟབས་གཅིག་དུས་གཉིས་བྱས་བྱས། ད་ཐུགས་རྗེ་ཆེན་པོའི་དབང་ཆེན་ཅིག་བྱེད་དགོས་བསམ་དྲན་སོང་། དེ་རིང་སྟ་གོན་བྱས་སང་ཉིན་དངོས་གཞི། ཨན་ཏེ་ད་ལོ་ཀེ་ཤྭ་རི་ག་ས་དེའི་སྐུ་དེ་དེར་དེ་གདན་འདྲེན་ཞུས་ཡོད་རེད། སྐྱིད་རོང་ཇོ་བོ། འཕགས་པ་མཆེད་གཉིས་བྱས་ནས། སྐུ་མདུན་སྐུ་གོང་མའི་ཁ་ཐུག་ལ་ཡ། དེ་སྐྱིད་རོང་ནས་མར་གདན་ཞུ་གནང་བྱས། ཨེ་ནི། སྐྱིད་རོང་ཇོ་བོ་དང་ལྷ་སའི། སྐྱིད་རོང་གི་ལོ་ཀེ་ཤྭ་རི་དང་ལྷ་སའི་ལོ་ཀེ་ཤྭ་རི་བའི་མཉམ་དུ་ལ་ཡ། བོད་སྐད་ཨེ་ནི། སྐུ་གོང་མ་ལྗགས་བསྙེན་དེ་འདྲ་གནང་བའི་ཁ་ཐུག་ལ་མཉམ་དུ་ལ་ཡ། འཕགས་པ་མཆེད་གཉིས་བྱས་ནས། དེ་འདྲ་གསུང་ཡག་འདུག་ག་ཨེ་ད། ང་དེ་བཙན་བྱོལ་བ་ཆགས་ནས་ཨེ་ནི། ད་ག་ད། ཁོ་རང་ཚོ་ད། ག་ས་དགོན་པ་གཅིག་ཟེར་ནས། ཅེས་ག་ད། རྫོང་ཁ་ཆོས་སྡེ། ཨོ་རྫོང་ཁ་ཆོས་སྡེ། ཨེ་ནི། འཕགས་པའི་སྐུ་དེ། བལ་ཡུལ་བར་དུ་གདན་ཞུ་གནང་བྱུང་ཤག་དེ་དུས་ཆུ་བཞི་སྒང་དྲུག་གི་བོད་སྐད་དེ་ཡོད་རེད། དེ་ནས་ད་བལ་ཡུལ་ནས་དེ་ཚུར་ཕེབས་བྱས། ཨེ་ནི་ང་དེ་ཨེ་ནི་དེ་མཇལ་ནས་ཨེ་ནི་དགའ་པོ་ཞེ་པོ་བྱུང་། ཨེ་ནི་ད་རྫོང་ཁ་ཆོས་སྡེ་གཞིས་ཆགས་ལ་མར་འགྲོ་གི་ཡོད་རེད། བྱས་ཙང་ཨེ་ནི་འོ་དེ་བཟང་པོ་མར་གཞིས་ཆགས་ལ་མར་ཕེབས་དང་། ཨེ་ནི་དེའི་གཞུག་དེ་ངས་ཟངས་རྟགས་སྤྲད་ཡིན། ལོ་ཀེ་ཤྭ་རི་ཡང་གཏམ་འདོད་ཏོག་ཙམ་འདུག་ག་ལོ་ཀེ་ཤྭ་རི་མར་གཞིས་ཆགས་ལ་མར་ཐད་ཡག་དེ་དེ་ཙམ་རང་ག་སོ་རེད་ཐུག་མཉེས་པོ་མེད་པའི་བཟོ་འདྲ་ཅིག་དེ་ང་མཉམ་དུ་དེ་བཞུགས་ཀྱི་ཡིན། ང་ཟངས་རྟགས་ལ་འདུག་ཕོག་སོང་། ཨ་ནི་ལོ་ཀེ་ཤྭ་རི་ཇོ་བོ་ཝ་ཏི་བཟང་པོ་ཨ་ནི་ང་སྡོད་ས་དེ་ད་བཞུགས་ཀྱི་ཡོད་རེད། འཕགས་པ་སྤྱན་རས་གཟིགས། ཨེ་ནི། ད་ངའི་ངོས་ནས་ཆ་བཞག་ན། འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡི་སྐུ་ཚབ། གསུང་གི་གསུང་ཚབ། ཐུགས་ཀྱི་ཐུགས་ཚབ་བྱས་ནས་ངས་དེ་སྤྱན་རས་གཟིགས་ཀྱི་གང་ལྟར་ཚབ་བྱས་བྱས་འདུག་སེ་བྱེད་བསྡད་ཀྱི་ཡོད། ཨེ་ནི། ཇོ་བོ་ཝ་ཏི་བཟང་པོ་ང་མ་གི་ངའི་ཤག་ལ་ཡ་མ་གི་ད་བཙུགས་ཏེ་བཞུགས་ཀྱི་ཡོད་རེད། ཝ་ཏི་བཟང་པོའི་ཞལ་རས་ཡ་འདུག་མཇལ་བསྡད་དུས་འཛོམས་འཛོམས་ལ་ཡ་བཞད་མོ་བཞད་ཀྱི། འོ་འདུག་ཟེར་ནས་ཝ་ཏི་བཟང་པོའི་སྐུ་འདི་ད་མ་གི་ང་མཉམ་དུ་ལ་ཡ་བཞུགས་ཀྱི་ཡོད་རེད། དེར་དེ་མ་ཎི་དུང་སྒྲུབ་བྱེད་ཡ་བྱས། ཨེ་ནི་སྐུ་དེ་གདན་འདྲེན་ཞུས་པ་རེད། མ་ཎི་དུང་སྒྲུབ་རེད་བ། ད་སྔོན་ལ་མ་ཎི་དུང་སྒྲུབ་ཀྱི་འགོ་འཛུགས་དེ་ཨེ་ནི་སྤྱན་རས་གཟིགས་ཀྱི་དབང་བྱེད་ཡ་ཅིག་ཨེ་ནི་ད་ད་རེས་སྟ་གོན་བྱས། སང་ཉིན་དབང་དངོས་གཞི་བྱས། འདུག་སེ་འགྲོ་ཡ་ཡིན་ད། བྱས་ཨེ་ནི་དེའི་གཞུག་གུ་མ་ཎི་དུང་སྒྲུབ་ཚོགས་ཀྱི་ཡོད་རེད། རེད་པ། མ་ཎི་དུང་སྒྲུབ་དེའི་གཞུག་གུ་དེ། དྲན་ད། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་དང་། གང་ལ་གང་འདུལ་དེ་ལ་དེར་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨེ་ནི་སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱིས་དབུ་ལ་བརྒྱན། ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ད་འོ་འཕགས་པ་སྤྱན་རས་གཟིགས། སྤྱིར་ཨེ་ནི་སེམས་ཅན་ཐམས་ཅད་ཀྱི་སྐྱབས་དང་མགོན། བླ་ན་མེད་པ་རེད། རྒྱལ་ཀུན་སྙིང་རྗེའི་རང་གཟུགས། ད་བྱེ་བྲག་ཏུ་ང་ཚོ་བོད་གངས་ཅན་ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་བྱས་ནས་ཨེ་ནི། སྔར་ཆོས་རྒྱལ་ཚོའི་སྐབས་ནས་བཟུང་བ་ཞིག་གིས་སྤྱན་རས་གཟིགས་བོད་ཀྱི་ལྷ་སྐལ་ཐུན་མོང་མ་ཡིན་པ་རེད་དེ་ཤག་ག་རེ་འདུག་ཟེར་ནས། ད་དེ་རིང་དེ་ཐུགས་རྗེ་ཆེན་པོའི་སྟ་གོན་ཞུ་ཡ་བྱས། ངས་མ་འདྲ་འདི་བྱུང་བ་རེད། དགོང་དག་ཅིག་ང་གཉིད་ལམ་ལ་ཡ། ཨེ་ནི། ང་ལྷ་སའི་ཇོ་ཁང་ལ་ང་འདུག་སེ་འགྲོ་བསྡད་ཀྱི་འདུག་ཨེ་ནི། དེ་འཕགས་པ་རང་བྱུང་ལྔ་ལྡན་གྱི་སྒོ་འགྲམ་དེ་སླེབས་པ་དང་ཡར་འདུག་སེ་མཇལ་དུས། རང་བྱུང་ལྔ་ལྡན་སྐུ་དེ་གིས་སྤྱན་འཛུམ་སྐྱོན་གྱིས། ང་རའི་དགའ་པོ་ཞེ་པོ་བྱུང་། ཨེ་ནི་ཡར་ཕྱིན། ལྷ་སའི་ཨ་མདའ། གཙུག་ལག་ཁང་གི་ཨེ་ནི་འོ་དེ་སྤྱན་རས་གཟིགས་ཨེ་ནི་སྐུ་དེ་ང་མཇལ་ནས་ང་རའི་དགའ་པོ་ཞེ་པོ་བྱུང་ལ་སྤྱན་འཛུམ་སྐྱོན་གྱིས་ཨེ་ནི་ང་ཡར་ཕྱིན་བྱས་མགུལ་ནས་འཁྱུད་པ་ཡིན། ང་མིག་ཆུ་ཤོར་སོང་། ཨེ་ནི། སྤྱན་རས་གཟིགས་ཀྱི་སྐུ་དེ་གིས་བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས་བསྟན་འགྲོར་ལེ་ལོ་མ་མཆིས་ཤིང་། སྟོབས་དང་ལྡན་པའི་ལུས་སེམས་ཀྱིས་བརྩོན་འགྲུས་ཕ་རོལ་ཕྱིན་རྫོགས་ཤོག་ཟེར། འོ་ཚིགས་བཅད་འདི་ཨེ་ནི་བསྐུར་གནང་བྱས་ཨེ་ནི་ང་ཡི་མཉམ་དུ་བསྟོད་པ་ཡིན། དེའི་གཞུག་གུ་ཨེ་ནི་རིག་གནས་གསར་བརྗེ་བྱས་ནས། ཐུགས་རྗེ་ཆེན་པོ་སྐུ་དེ་ཨེ་ནི་གཏོར་བའི་གྲས་རེད་པ་ད། ཨེ་ནི་དེའི་གཞུག་གུ་ཐུགས་རྗེ་ཆེན་པོས་ཨེ་ནི་ལྷ་ས་ཨ་མདོ་རང་བྱུང་ལྔ་ལྡན་སྐུ་ཕར་གཏོར་བའི་ཨེ་ནི་ཅིག་སྐུའི་ཚལ་བུ་དེ་འདྲ་ཁ་ཤས་ཤིག་ཨེ་ནི་དབུའི་ཚལ་བུ་དེ་འདྲའི་ཡག་དེ་ང་དེ་འཇོག་གོ་སོང་། ཨེ་ནི་ཨ་ད་གཅིག་དེ། གོ་ཐུབ་ཐུབ་ཞིག་ཡོད་རེད། ཨོ། འགྲིག་འདུག་ཨོ། མཐུ་ཆེན་པོའི་དབུའི་ཚལ་བུ་ཞིག་དེ་སླེབས་རེད། དེ་ནས་ཨེ་ནི་ཐུགས་རྗེ་ཆེན་པོའི་དབུ་ཁ་ཤས་ཡོད་པའི་ནང་ནས་གཅིག་དེ་གཟུངས་གཞུག་ལ་ཕུལ་ནས་ངས་སྤྱན་རས་གཟིགས་འོ་ད་ཡི་གེ་བཞེངས་པ་རེད། ཐུགས་རྗེ་ཆེན་པོ་ཕྱག་སྟོང་སྤྱན་སྟོང་དེ། གཞན་ད་དེ་ང་ཚོ་གཙུག་ལག་ཁང་ལ་ཡ། ཐུགས་རྗེ་ཆེན་པོ་ཕྱག་སྟོང་སྤྱན་སྟོང་དེ་ཨེ་ནི་རྟེན་གྱི་གཙོ་བོ་གཅིག་ཡིན། དེ་ནས་སློབ་དཔོན་རིན་པོ་ཆེ། ང་ལྷ་སར་དུས་ལོ་མ་ཆུང་སྟེ་ངས་ལྷ་ས་དཀྱིལ་འཁོར་ཐིག་ལ་ཡ་ཨེ་ནི་སློབ་དཔོན་གྱི་སྐུ་ཞིག་བཞེངས་པ་ཡིན། ཨེ་ནི། ད་གཞུག་གུ་འདི་ད་འཐོར་ཏེ་ཡོད་རེད། བྱས་ཙང་ཨེ་ནི་དེ་ནི་བོད་གངས་ཅན་གྱི་ལྗོངས་དུ་ཡང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་ཆགས་བསྡད་དུས་དེ་ཨེ་ནི་སློབ་དཔོན་སྐུ་དེ་བཞེངས་བྱས། འོ་ད་རྒྱུ་མཚན་འདུག་སེ་རེད། ད་དེ་རིང་དེ་འཕགས་པ་ཐུགས་རྗེ་ཆེན་པོ། ཕྱག་སྟོང་སྤྱན་སྟོང་གི་ཨེ་ནི། དབང་གི་སྔོན་འགྲོ་སྟ་གོན་འབུལ་ཡ་བྱས། བྱས་ནས་ཨེ་ནི། ད་དེ་རིང་ཁ་སང་དྲ་རྒྱའི་ཐོག་ནས་ངས་སྐད་ཆ་བཤད་པ་དེ་ཚོ་འདྲ་དེ་ག་ས་ག་ལ་བར་དུ་འགྲོ་བསྡད་ཀྱི་ཡོད་རེད་བ། བྱས་ཙང་ཀ་ང་ཚོ་རྩད་གཅོད་བྱེད་མཁན་དེ་འདྲས་བྱུང་། ཨེ་ནི། བོད་ནང་ལ་ཡོད་བསྡད་པ་དང་ལྷག་པར་རྒྱ་ནག་ནང་ལ་ཡོད་བསྡད་པ་དེ་འདྲས་ཀྱི་ཨེ་ནི། སྤྱན་རས་གཟིགས་ཀྱི་ཐུགས་རྗེ་ཆེན་པོའི་དབང་ཨེ་ནི། ཐོབ་ཡ་ཐུབ་ཀྱི་རེད་པས། དེ་ཐུབ་ཀྱི་རེད་བྱས་ཡིན། ལུས་པོ་ཕར་ཚུར་རྒྱང་འཕེན་བྱས་ཡོད་རེད་དེ་ཡིན་ནའི་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་པ་ཡིན་ན་ད་གའི་ཐོག་ནས་ངས་བོད་པ་གཅིག་པོ་མ་ཡིན་པ་ཨེ་ནི་གང་ལྟར་ཨེ་ནི་སྤྱིར་ཨེ་ནི་ཁམས་གསུམ་གྱི་སེམས་ཅན་ཐམས་ཅད་ཡང་སྒོས་བོད་ཁ་བ་གངས་ཅན་གྱི་ཨེ་ནི་ད་འཕགས་པ་སྤྱན་རས་གཟིགས་རང་གི་གདུལ་ཞིང་། ཨེ་ནི་དེའི་ཆོས་གྲོགས་རྒྱ་ནག་ནང་གི་ད་ནང་པ་དེ་འདྲས་ཀྱི་བོད་ཀྱི་དད་མོས་ཡོད་བསྡད་པ་ཚང་མ་ལོ་ངས་དམིགས་འོག་ལ་བཅུག་བྱས་ཨེ་ནི་དབང་བྱས་ཡིན། ཨེ་ནི་ཁྱེད་རང་ཚོ་ཚང་མ་ལོ་ཨེ་ནི་ས་ཆ་སྡོད་ས་ཉེ་འགྱངས་ཀྱི་ཁྱད་ཡོད་མ་རེད། གང་ལྟར་དད་པ་དང་དམ་ཚིག་ལ་ཁོ་ས་མཚམས་ཡོད་མ་རེད། བྱས་ཙང་ཀ་ཁྱེད་རང་ཚོ་བོད་ནང་ལ་ཡོད་བསྡད་པའི་ཨེ་ནི། ང་རང་ཚོ་བོད་རིགས་ཨ་ཅང་ཅང་དེ་རྒྱ་རིགས་མང་པོ་ཅིག་གིས་དོ་སྣང་བྱེད་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ཨེ་ནི་ངས་དམིགས་འོག་ལ་ཡོད་དེ་ཡིན་དུས་ཚང་མ་ལོ་དམིགས་འོག་ལ་བཅུག་གི་ཡིན་འདུག་ཟིན་ད། ད་བྱས་ནི། སྔོན་ལ་ཨ་ད། སྔོན་འགྲོ་ལ་ཡ། རྟེན་འབྲེལ་བསྟོད་པ་ཅིག་རྟེན་འབྲེལ་མ་རེད་པས། རྟེན་འབྲེལ་བསྟོད་པ་ཅིག་སྟོན་གྱི་ཡོད། རེད་པས། ག་ས། འོ་རེད། ངས་རྟེན་འབྲེལ་བསྟོད་པ་སྟོན་གྱི་ཡིན། རྟེན་འབྲེལ་བསྟོད་པ་འདི་རྗེ་རིན་པོ་ཆེ་གི་མི་ཁོ་རང་ད་སྟོང་པ་ཉིད་ཀྱི་སྐོར་ལ་ཞེ་པོ་ཅིག་གི་ད་འདི་ཡོད་རེད། ཐུགས་སྣང་ཡོད་རེད། ཨ་ནི་སྟོང་པ་ཉིད་ཀྱི་སྐོར་ལ་སྟོང་དང་རྟེན་འབྱུང་ཟེར་ཡ་འདི་གི་དགོངས་པ་ཞེ་པོ་བཞེས་ནས་ཨེ་ནི་དེ་ནས་ག་ཡག་བཀའ་འགྱུར་བས། བྱས་ནས་རྗེ་རིན་པོ་ཆེ་སྟོང་ཉིད་སྐོར་ལ་ཡ་དམིགས་བསལ་གྱི་ད་ཐུགས་སྣང་འདུག་ག་བྱས་ཨེ་ནི། འཇམ་པའི་དབྱངས་ཨེ་ནི་དུས་རྒྱུན་ལ་ཞལ་གཟིགས་དགོས་རེད། བྱས་ནས་ཨེ་ནི། རྗེ་བཙུན་འཇམ་པའི་དབྱངས་ཀྱིས་ཨེ་ནི། རེད། སྔོན་ལ་ཨེ་ནི་ བསགས་སྦྱང་ཏོག་ཙམ་བྱས། བསགས་སྦྱང་བྱས་ཨེ་ནི་ལྷོ་ཁ་ལ་ཕར་ཕེབས། བསགས་སྦྱང་གནང་། ལྟུང་བཤགས་དང་སྦྲགས་ནས་ཕྱག་འཚལ་གནང་བྱས། དེ་འདྲའི་གཅིག་གི་སྐབས་ལ་ཡ་ཨེ་ནི། རྒྱལ་སྲས་ཀླུ་སྒྲུབ་ཡབ་སྲས་ཙོང་ཁ་ལྔ། ཟབ་མོ་རྟེན་འབྱུང་གཏམ་གྱིས་བགྲོ་བ་མཛད། དེ་ཡི་ནང་ནས་དཔལ་ལྡན་སངས་རྒྱས་ཀྱང་། རྒྱ་དཔེས་བྱིན་རློབས་འཕགས་པའི་དགོངས་པ་འཁྲུངས། བྱས་ནས་ཨ་ནི་ནུབ་གཅིག་ད་མཚན་ལམ་དང་གཅིག་ཉམས་འདྲེས་མ་གཅིག་ལ་ཀླུ་སྒྲུབ་ཡབ་སྲས་ཨ་ནི་རྟེན་འབྱུང་གི་དོན་ལ་ཡ་ཨ་ནི་བགྲོ་གླེང་གནང་བཞུགས་པ་གཅིག་གི་མཚན་ལམ་གསལ་པོ་བྱུང་བ་རེད། ད་ཉམས་སྣང་བཟོ་འདྲ་ཅིག་རེད། ད་ང་རང་ཚོས་ཡང་ཚིག་ཤུགས་ཆེ་ཙམ་ལབ་ན་ཞལ་གཟིགས་རང་རེད། ཨ་ནི་ཀླུ་སྒྲུབ་ཟླ་བ་གྲགས་པ་ཨཱརྱ་དེ་བ་ཨ་ནི་སངས་རྒྱས་བསྐྱངས། ཨ་ནི་ཁོ་རང་ཚོ་ཁ་ཤས་ཅིག་གིས་སྟོང་ཉིད་སྐོར་ལ་ཡང་བགྲོ་གླེང་གནང་ནས། དེའི་ནང་ནས་དཔལ་ལྡན་སངས་རྒྱས་བསྐྱངས་རེད་ཟེར་ཅིག་གིས་པཎྜི་ཏ་སྐུ་ཤ་སྐམ་པོ་རུ་ཅིག་གིས་དེ་འདྲ་ཅིག་གིས་ཨ་ནི་བུདྡྷ་པཱ་ལི་ཏ་ཁོ་རང་རང་གིས་མཛད་བཞག་པ་དེ་རེད། བུདྡྷ་པཱ་ལི་ཏའི་དཔེ་ཆ་རྣམས་ནི་རྗེ་རིན་པོ་ཆེའི་དབུ་ལ་ཡར་འདུག་བྱིན་རླབས་གནང་འདུག་ག། དེ་ནས་དེའི་ཡས་མས་ཅིག་ལ་ཡ་ཨ་ནི་བུདྡྷ་པཱ་ལི་ཏ་གཟིགས་པའི་ཁ་ཐུག་ལ་ཨ་ནི་སྟོང་པ་ཉིད་ཀྱི་དོན་ཕྱིན་ཅི་མ་ལོག་པ་ཕ་གི་ད་ངེས་པ་འཁྲུངས་ནས་དང་བྱས་ནས། དེའི་ནང་ནས་དཔལ་ལྡན་སངས་རྒྱས་ཀྱང་རྒྱ་དཔེས་བྱིན་རློབས་འཕགས་པའི་དགོངས་པ་འཁྲུངས། གང་ལྟར་ཡིན་ནའི་སྟོང་པ་ཉིད་ཟེར་ཡ་དེ་བཅོམ་ལྡན་འདས་ཀྱིས་འཁོར་ལོ་དང་པོའི་ཁ་ཐུག་ནས་གསུང་གི་ཡོད་རེད་དེ། ཡིན་ནའི་སྟོང་དང་རྟེན་འབྱུང་ཟེར་ཡ་གི། རྟེན་འབྱུང་སྟོང་པ་ལ་བཞག་སྟོང་པ་རྟེན་འབྱུང་ལ་བཞག་ཡ་ཅིག་གི། ད་འོ་དེ་འདྲའི་གི་གོ་བ་ཟབ་པོ་དེ་ཨེ་ནི་སངས་རྒྱས་བསྐྱངས་ཀྱིས་འདུག་ཕྱག་དཔེ་བྱིན་རླབས་གནང་ཡས་ཚད་མ་བརྟན་པོ་བྱུང་ནས། དེ་ནས་ཨེ་ནི་བུདྡྷ་པཱ་ལི་ཏའི་དཔེ་ཆ་གཟིགས་དུས་ཙང་ནས་ཨེ་ནི་སྟོང་དང་རྟེན་འབྱུང་གི་དོན། སྟོང་པ་རྟེན་འབྱུང་རྟེན་འབྱུང་སྟོང་པའི་དོན་ལ་ཡ་ངེས་པ་བདེ་བླག་ཏུ་འཁྲུངས་ནས། ཨེ་ནི་སྟོན་པ་བཅོམ་ལྡན་འདས་ལ་ཡ་དམིགས་བསལ་གྱི་ཕ་གི་ད་དུ་རྟེན་འབྱུང་གསུང་བ་རྒྱུ་མཚན་དུ་བྱས་ཏེ་དམིགས་བསལ་གྱི་ད་དད་པ་དམིགས་བསལ་གྱི་ད་འཁྲུངས་བྱས་ཨེ་ནི་རྟེན་འབྲེལ་བསྟོད་པ་དེ་མཛད་པ་རེད། ད་རྗེས་འཇུག་གི་གདུལ་བྱ་ཚོས་རྟེན་འབྲེལ་བསྟོད་པ་དེ་ཡ་གསུང་བྱིན་རླབས་ཅན་ཅིག་ཆགས་བསྡད་ཡོད་རེད། ཤེས་སོང་། ངས་དེ་རྟེན་འབྲེལ་བསྟོད་པའི་བཤད་ལུང་གླིང་རིན་པོ་ཆེ་སྐུ་མདུན་ནས་ཞུས་ཡོད་རེད་ལ། དེ་འདྲ་བླ་མ་མང་པོ་ཅིག་རྩ་ནས་ཞུ་མྱོང་། ཨ་ནི་རྒན་ཉི་མའི་སྐུ་མདུན་ནས་ངས་རྟེན་འབྲེལ་བསྟོད་པའི་བཤད་ལུང་ཕལ་ཆེར་ཞུས་ཡོད་རེད། ཅེས་གང་ལྟར་སྟོང་ཉིད་ཀྱི་ལྟ་བའི་སྐོར་ལ་ཡ་དོགས་གཅོད་བཀའ་འདྲི་ཞུས་ནས། རྒན་ཉི་མས་ཨ་ནི་ཅེས་རྩ་བ་རྩ་ཤེ་ཊིཀ་ཆེན་གྱི་མགོ་ནས་མར་འདུག་སེ་མར་མཇལ་བྱས། ཨ་ནི་རྒན་ཉི་མ་དང་ཅིག་ག་སོར་ད་ལབ་ལོབ་བཏང་པའི་སོར་ཅིག་འདུག་སེ་མར་ཕྱིན་བྱས། གཞུག་གུ་རྒན་གྱིས་གསུང་གི། རྩ་ཤེ་ཊིཀ་ཆེན་ཚར་མང་པོ་ཁྲིད་པ་ཡིན། དེ་འདྲའི་གི་ཡར་དོགས་གཅོད་བྱེད་ན་བྱེད་མཁན་མ་བྱུང་ཟེར་ནས་རྒན་མཉེས་པོ་ཞེ་དྲག་གནང་གི། བྱས་ཙང་ང་རའི་ངོས་ནས་ཆ་བཞག་ན། སྟོང་པ་ཉིད་ཀྱི་ལྟ་བ་ལ་ཡ་མོས་པ་ཆེན་པོ་ཡོད་ལ། གང་འཚམ་གྱི་དེ་ལྟར་བློ་གྲོས་ཟེར་གྱི་སྣང་བ་གསལ་བྱས་ན། རང་གི་ལམ་ན་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། འདི་ཕལ་ཆེར་རེ་བ་རྒྱག་གི་ཡོད་ང་དེ། ཨ་ནི་ཞི་གནས་བྱས་བྱུང་ན་ཨ་ནི་སྦྱོར་ལམ་ཚེ་འདི་ལ་ཡང་སྦྱོར་ལམ་ཅིག་ཐོབ་མི་ཡོང་ངམ་བསམ་པའི་ངས་རེ་བ་རྒྱག་གི་ཡོད་རེད། རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེ་བར་བྱེད། དེ་དགོངས་བདེ་གཤེགས་གསུང་སྐྱེས་སངས་རྒྱས་འབྲིང་གཞན་ནི། མ་ལུས་པ་རྣམས་བློ་ཡིས་ཕམ་པར་བྱེད་པའང་ཡིན། ཨ་ནི། དེའི་གཞུག་གུ་དེ། སྐུ་ ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བདར་ནས་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ། འོ་ད་གསུང་ཡག་དེ། བདེན་གཉིས་ཀྱི་གཤོག་པ་རེད་དང་། ཨེ་ནི་ཟུང་ལྡན་གྱི་ཐོག་ནས་ཨེ་ནི་ས་ལམ་བགྲོད་ནས་ཨེ་ནི་རྣམ་མཁྱེན་གྱི་གོ་འཕང་ཐོབ་ཐུབ་ཡག་ཅིག་གསུང་གི་འདུག་ག། ངས་འདི་རེ་བ་རྒྱག་གི་ཡོད་རེད། ཉིན་ལྟར་རེ་ཞོགས་ཀས་ཡར་ལངས་པ་དང་བྱང་ཆུབ་ཀྱི་སེམས་སྒོམ་ཡག། ཨེ་དེ་ནས་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་འཆར་ཅན་བྱེད་ཀྱི་ཡོད། ཁོ་ཉིན་ལྟར་རེ་བཞིན་དུ་སྒོམ་དུས་ཙ་ནས་ཨེ་ནི་ཟླ་བ་དང་ལོ་དུ་ཕྱིན་པའི་ཁ་ཐུག་ལ་ཏན་ཏན་སེམས་ལ་ཡ་ཚོར་བ་མི་འདྲ་ཡོང་བསྡད་ཡ་ཅིག་དང་དེ་ཅིག་ཏན་ཏན་ཡོང་གི། ཚ་རྫོང་རྫོང་ལ་ཡ་ཨེ་ནི། སྨྲ་བ་ཟླ་མེད་འདྲེན་མཆོག་ཤཱཀྱའི་ཏོག། རྒྱལ་བའི་མཁྱེན་རབ་ཀུན་ལྡན་འཇམ་པའི་དབྱངས། ཟབ་མོའི་དོན་གསལ་འཕགས་མཆོག་ཀླུ་སྒྲུབ་ཞབས། སྨྲ་བའི་གཙུག་རྒྱན་གསུམ་ལ་གསོལ་བ་འདེབས། འཕགས་པའི་དགོངས་པ་གསལ་མཛད་ཟླ་བ་གྲགས། དེ་སྲས་ཐུ་བོ་རིག་པའི་ཁུ་བྱུག་ཆེ། ཞེས་གསུངས་པ་ནང་བཞིན་གྱི་ཨ་ནི། ཀླུ་སྒྲུབ་ཀྱི་སློབ་མ་ཟླ་གྲགས། གཙོ་བོ་བྱས་ད། ཨ་ནི་ཟླ་བ་གྲགས་པའི་ད་དབུ་མ་འཇུག་པ་འཇུག་པ་རང་འགྲེལ་ང་ཉིན་ལྟར་ཞིག་ཀློག་གི་ཡོད་རེད། བྱས། བསམ་བློའི་ནང་ལ་ཡ་ཨ་ནི་ཟླ་བ་གྲགས་པའི་ཨ་ནི་དབུ་མ་ཁྲིད་སའི་དགེ་ཕྲུག་ནང་ལ་ཡ་ང་གྲལ་གྱི་མཐའ་དོ་ཞིག་ལ་མེད་འགྲོ་བསམ་ང་རེ་བ་རྒྱག་གི་ཡོད་རེད། བྱས་ནས་ད་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་བསམ་བློ་ཞེ་དྲག་བཏང་གི་ཡོད། སེམས་ལ་ཞེ་པོ་ཅིག་ཕན་གྱི་འདུག་བ། ཨ་ནི། ཆོས་རྣམས་ངོ་བོ་ཉིད་ཀྱིས་མ་གྲུབ་པ། ཨ་ནི་མིང་རྐྱང་བཏགས་ཡོད་ཙམ་ཟེར་དེ་གི་བསམ་བློ་འཁོར་ཡོང་དུས། ཅེས་ཡུལ་སྡུག་པོ། ད་དགྲ་ཟེར་ཡ་རོ་གཉེན་ཟེར་ཡ་རོ་དེ་ཚོ་འདྲ་དེ་རྣམ་རྟོག་གིས་བཅོས་བཞག་པ་ཅིག། དེ་ཀོན་ཊམ་ཕི་སིག་ཟེར་གྱི་དེ་བཤད་ཀྱི་ཡོད་རེད། དགྲ་ཟེར་ལབ་ནས་ང་རང་ཚོ་བློ་ལ་ཕ་གིའི་དོན་སྟེང་ནས་ཡོད་པ་ཞིག་སྣང་བསྡད་པ་ནང་བཞིན་ཡོད་མ་རེད། བསམ་བློའི་ཐོག་ནས་བྱུང་བ་རེད་ཟེར་ནས་ཀོན་ཊམ་ཕི་སིག་ཟེར་གྱི་དེ་འདྲ་བཤད་ཀྱི་འདུག་བ། བྱས་ཙང་ང་རང་ཚོའི་གཞུང་གི་ནང་ལོགས་ནས་གང་ལྟར་བཟང་དང་ངན། ཨ་ནི་དགྲ་དང་གཉེན་ཟེར་ཚང་མ་ལོ་རྟོག་པས་འདུག་བཏགས་བཞག་པ་ཞིག་གིས་དེ་གསལ་པོ་ཞེ་དྲག་རེད། དེ་དང་ཆབས་ཅིག་སྤྱོད་འཇུག་གི་གཞུང་ནས། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། མ་རེད། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཕྱིར། འཁོར་བ་ན་ཡང་བདེ་བ་མེད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། ཟེར་ནས། སྤྱོད་འཇུག་གི་ཚིག་འདི་རེད། ཀ་ཉིན་ལྟར་ཞིག་དེ་བསམ་བློ་གཏོང་གི་ཡོད། བྱས་ནས་འོ་ད་གི་སེམས་ནང་ལ་དངོས་གནས་ཅིག་ཞི་བདེ་ཅིག་དང་། ཨ་ནི། དཔེར་ན་ང་ཆ་བཞག་ན་དངོས་ཡོད་གནས་ཚུལ་ལ་ཡ་ད་བཙན་བྱོལ་བ་བྱས་བསྡད་ཡོད་རེད་དེ། ཡིན་ནའི་དེའི་འདུག་བསམ་བློ་གཏོང་དུས་ཙ་ནས་ད་བོད་རྒྱ་ཆེ་མི་མང་གིས་ང་དད་པ་རྩེ་གཅིག་ཅིག་ཡོད་རེད། ཨ་ནི་བྱིན་རླབས་ལ་རྒྱང་རིང་དུ་ཡོད་མ་རེད། ཨ་ནི་བོད་ནང་ལ་བསྡད་ནས་ཅིག་དད་པ་རྩེ་གཅིག་བྱས་ནས་སྒོམ་ཡོང་དུས་ཙ་ནས་བྱིན་རླབས་ཡོང་ཡོང་བ་རེད། ང་དེ་བཙན་བྱོལ་བ་ཆགས་བྱས། ཨ་ནི་པཎྜི་ཏ་ནེ་རུས་ང་དེ་ཀང་ར་ལ་ཡ་བཞུགས་ན་ཡག་པོ་ཡོད་རེད། འོ་འདུག་ཟེར་ནས་བཀའ་མོལ་བྱུང་། ད་ང་དེ་བསྡད་ཀྱི་ཡོད་རེད། ང་སྡོད་ས་ཞིག་ནི་བོད་ནས་ད་ས་ཁད་ཆུད་ཡོད་རེད་དེ། ཡིན་ནའི་བོད་གངས་ཅན་གྱི་ལྗོངས་ཀྱི་བོད་མི་ཚོས་གངས་རི་ར་བས་བསྐོར་བའི་ཞིང་ཁམས་དེར། ཕན་དང་བདེ་བ་མ་ལུས་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཟེར་ནས་བོད་མི་ཚང་མ་ལོག་བཤད་བསྡད་ཀྱི་ཡོད་རེད། བྱས་ཙང་ང་ཡི་དེ་ཨ་ནི་ག་ལས་དང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་དུས། ཐུགས་རྗེ་བྱིན་རླབས་རྒྱང་རིང་དུ་ཡོད་མ་རེད། ངས་དེ་ནས་སྡོད་ས་རྒྱ་གར་ལ་བསྡད་ནས་ཀང་ར་ཌིས་ཊིག་དེ་བསྡད་ཀྱི་ཡོད་རེད་དེ། བསམ་བློའི་ནང་ལ་ཡ་སྤྱིར་ཁམས་གསུམ་གྱི་སེམས་ཅན་ཐམས་ཅད། ཡང་སྒོས་འཛམ་བུ་གླིང་འདིའི་སྒང་གི་སེམས་ཅན་ཚོ། བྱེ་བྲག་ཏུ་བོད་གངས་ཅན་ལྗོངས་ཀྱི་ཨ་ནི་སེམས་ཅན་ཚོ་ངས་རྟག་པར་སེམས་ནང་དྲན་བསྡད་ཀྱི་ཡོད། བྱས་ཙང་ཀ་ཨ་ནི་ད་དེ་རིང་དེ་ཐུགས་རྗེ་ཆེན་པོའི་དབང་བྱེད་དུས་ཙ་ནས་ཨ་ནི་བོད་ཀྱི་མིག་འོག་ལ་བཅུག་ཡག་གཙོ་བོ་རུ་དེ་ ད་ག་དངོས་སུ་ཡོད་བསྡད་པའི་ཁྱེད་རང་ཚོ་ཨ་ཅང་ཅང་དེ། ཨ་ནི་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་མཐའ་གཅིག་ཏུ་ཅིག་གི་དད་པ་དང་དམ་ཚིག་གཡོ་མེད་པ་ཞིག་ཡོད་པ་དེ་ནི་ངའི་དམིགས་ཡུལ་ལ་གཙོ་བོ་ཞིག་བཅུག་གི་ཡོད། དེ་ནས་ཨ་ནི་རྒྱ་རིགས་གྲོགས་པོ་མང་པོ་ཅིག་ང་དགའ་པོ་བྱེད་ཀྱི། ནང་ཆོས་ལ་དོ་སྣང་བྱེད་ཀྱི་ཡོད་རེད། ས་དེ་ཡི་དེ་དམིགས་ཡུལ་ལ་བཅུག་བྱས། དབང་འདུག་བྱས་ཡིན་ད། ད་ངས་ལ། འོ་ངས་ཇ་འཐུང་ག་རྟེན་འབྲེལ་བསྟོད་པ་འདོན་ག་ག་རེ་ག་ངས་ལ་ཇ་འཐུང་གི། ངས་ལ་ཇ་འཐུང་ཇ། བ་ལེ། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྒོ། མཐའ་ཡས་འགྲོ་བའི་མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་མདོ། ཤཱཀྱའི་གཙོ་བོ་དེ་ལ་མཆོད་པ་འབུལ། ད་ངས་ལ་ངས་ཨ་མདོ་ཡོན་ཏན་གཞིར་གྱུར་མ། དེ་བཤད་ལུང་། ད་ངས་བཤད་ལུང་ཐོབ་ཡོད་རེད། ངས་མ་ག་ལེར་ཅིག་ཀློག་ཤེས་ཡིན། ཡོན་ཏན་ཀུན་གྱི་གཞིར་གྱུར་མགྲིན་བཅུའི་རྗེ། ཚུལ་བཞིན་འཛིན་པ་ལམ་གྱི་རྩ་བར། ལེགས་པར་མཐོང་ནས་འབད་པ་དུ་མ་ཡིས། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས། དགེ་བའི་བཤེས་གཉེན་དང་ཚུལ་བཞིན་དུ་བསྟེན་ན་ཨེ་ནི་ཚོགས་བདེ་བླག་ཏུ་རྫོགས་ཡ། སྡིག་སྒྲིབ་མྱུར་དུ་སྦྱང་ཡ། ཞེ་དྲག་རེད་ཤག་ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ། ལེགས་པར་མཐོང་ནས་འབད་པ་དུ་མ་ཡིས། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས། ལན་གཅིག་རྙེད་པའི་དལ་བའི་རྟེན་བཟང་འདི། ཤིན་ཏུ་རྙེད་དཀའ་དོན་ཆེན་ཤེས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོར་ལེན་པའི་བློ། རྒྱུན་ཆད་མེད་པར་སྐྱེ་བར་བྱིན་གྱིས་རློབས། ལུས་སྲོག་གཡོ་བ་ཆུ་ཡི་ཆུ་བུར་བཞིན། མྱུར་དུ་འཇིག་པའི་འཆི་བ་དྲན་པ། ཤི་བའི་རྗེས་སུ་ལུས་དང་གྲིབ་མ་བཞིན། གང་ན་འདྲ་ཤི་ནས་འགྲོ་བ་ལ། ངེས་པ་བརྟན་པོ་རྙེད་ནས། ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ་དང་། དགེ་ཚོགས་དང་སྒྲུབ་པར་བྱེད་པ། རྟག་ཏུ་བག་དང་ལྡན་པར་བྱིན་གྱིས་རློབས། གཅེས་པའི་མན་ངག་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི། ཉེས་དམིགས་རིག་ནས་ཐར་པའི་བདེ་བ་ལ། དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས། རྣམ་དག་བསམ་པ་དེ་ཡིས་དྲངས་པ་ཡི། དྲན་དང་ཤེས་བཞིན་བག་ཡོད་ཆེན་པོ་ཡིས། བསྟན་པའི་རྩ་བ་སོ་སོར་ཐར་པ་ལ། སྒྲུབ་པ་བསྙེན་བཀུར་བྱེད་པར་བྱིན་གྱིས་རློབས། རང་ཉིད་སྲིད་མཚོར་ལྷུང་བ་ཇི་བཞིན་དུ། མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བར། མཐོང་ནས་འགྲོ་བ་སྒྲོལ་བའི་བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས་རློབས། སེམས་ཙམ་གྱིས་ཀྱང་ཚུལ་ཁྲིམས་རྣམ་གསུམ་ལ། གོམས་པ་མེད་ན་གཞན་ཕྱིར་མི་འགྲུབ། ལེགས་པར་མཐོང་ནས་རྒྱལ་སྲས་སྡོམ་པ་ལ། བརྩོན་པ་དྲག་པོས་སློབ་པར་བྱིན་གྱིས་རློབས། ལོག་པའི་ཡུལ་ལ་གཡེང་བ་ཞི་བྱེད་ཅིང་། ཡང་དག་དོན་ལ་ཚུལ་བཞིན་བྱེད་པ་ཡིས། ཞི་གནས་ལྷག་མཐོང་ཟུང་དུ་འབྲེལ་བ་ལ། མྱུར་དུ་རྒྱུད་དུ་སྐྱེ་བར་བྱིན་གྱིས་རློབས། ཐུན་མོང་ལམ་མཆོག་སྣོད་དུ་གྱུར་པ་ན། ཐེག་པ་ཀུན་གྱི་མཆོག་གྱུར་ཏེ། སྐལ་བཟང་སྐྱེ་བོའི་འཇུག་ངོགས་དམ་པ་དེར། བདེ་བླག་ཉིད་དུ་འཇུག་པར་བྱིན་གྱིས་རློབས། དེ་ཚེ་དངོས་གྲུབ་རྣམ་གཉིས་འགྲུབ་པའི་ཕྱིར། རྣམ་དག་རིག་འཛིན་སྡོམ་པ་བཟུང་ལ། སྤྱོད་པ་ངན་པའི་ངེས་པ་ཉིད་དུ། སྲོག་དང་བསྡོས་ཏེ་བསྲུང་བར་བྱིན་གྱིས་རློབས། དེ་ནས་རྒྱུད་སྡེའི་སྙིང་པོ་རིམ་གཉིས་ཀྱི། རྣམ་གྲངས་ཇི་བཞིན་རབ་ཏུ་སྟོན་པ། ཐུགས་རྗེ་རྣལ་འབྱོར་སྤྱོད་ལམ་མེད་པ། དམ་པའི་གསུང་ཡང་སྒྲུབ་པ། དེ་ལྟར་ལམ་བཟང་སྟོན་པའི་བཤེས་གཉེན་དང་། ཚུལ་བཞིན་སྒྲུབ་པའི་གྲོགས་རྣམས་ཞབས་བརྟན་ཅིང་། ཕྱི་དང་ནང་གི་བར་དུ་གཅོད་པའི་ཚོགས། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། ཨོ་ཡ། ད་ངས་ལ་མཐུ་ཆེན་པོའི་སྒྲུབ་ཞག་རེད། ཕལ་ཆེར་ངའི་སྒྲུབ་ཞག་དེ་ངས་འདོན་བཞག་མ་འགྲོ། ཁྱེད་རང་ཚོ་ཇ་བཏུང་ཇ་བཏུང་གི་བཏུང་གི་བྱེད། བག་ལེབ་ཟ་གི་ཟ་གི་བྱེད་ཨ། ཤེས་སོང་ཨ། ངས་སྒྲུབ་ཞག་དེ་བྱས། ཁྱེད་རང་ཚོ་ཇ་བཏུང་བག་ལེབ་ཟོ་ཞིག། ངས་ལ་བྱས་ན་སྒྲུབ་ཞག་མ་གཏོང་གོང་ལ་ང་རའི་བག་ལེབ་དེ་གཅིག་ཟས། ད་བྱས་ན། ངས་སྒྲུབ་ཞག་བྱས་པའི་རིང་དེ་ཁྱེད་རང་ཚོ་མ་ཎི་བསགས་ཤོག་ཨ། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་དང་། གང་ལ་གང་འདུལ་དེ་ལ་དེར་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ། བྱང་ཆུབ་སྤྱོད་པའི་ཚུལ་སྟོན་པ། མགོན་པོ་ཆེན་པོ་བདག་འཚལ་ལོ། དམ་ཚིག་དེ་ཉིད་བདག་ལ་སྩོལ། བྱང་ཆུབ་སེམས་ཀྱང་བདག་ལ་སྩོལ། སངས་རྒྱས་ཆོས་དང་དགེ་འདུན་ཏེ། སྐྱབས་གསུམ་དག་ཀྱང་བདག་ལ་སྩོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། ད་དེ་ནས་འོ་དེ། ང་ད་ག་རེད། ཕུར་ཚུགས་བཞུགས་བྱས་ཐེག་ཆེན་པོ། གསང་སྔགས་སྤྱོད་ཚུལ་ཆོས་གང་ནི། ཁྱོད་ལ་ཡང་དག་བསྟན་པར་བྱ། ཁྱོད་ནི་ཚུལ་ཆེན་སྣོད་ཡིན་གྱིས། སྐུ་གསུང་ཐུགས་ཀྱི་རྡོ་རྗེ་ཡིས། དུས་གསུམ་སྤྱོད་པའི་སངས་རྒྱས་རྣམས། རྡོ་རྗེ་སྔགས་ཀྱི་ཡེ་ཤེས་མཉམ་མེད་ཡང་དག་བརྙེས། གསང་སྔགས་སྦྱོར་བ་མཉམ་དེ་ནི། གང་གིས་ཤཱཀྱ་སེང་གེ་སོགས། མཆོག་རྣམས་ཀྱིས་ནི་བདུད་ཀྱི་སྡེ། མི་བཟད་ཆེན་པོ་སྟོབས་ཆེན་བཅོམ། འཇིག་རྟེན་རྗེས་སུ་རྟོགས་ནས་ནི། འཁོར་ལོ་བསྐོར་ནས་མྱ་ངན་འདས། དེ་བས་ཀུན་གྱིས་ཐོབ་བྱའི་ཕྱིར། བུ་ཡི་བློ་གྲོས་འདི་གྱིས་ཤིག། གང་ལྟར་ད་ཕྱིའི་ཅིག་བསྟན་པའི་དགྲ་ཟེར་ལབ་ན་འགྲིག་གི། གང་ལྟར་རང་རྒྱུད་ཀྱི་དེ་ཆོས་བྱེད་པ་ལ་གེགས་བྱེད་མཁན་གཙོ་བོ་དེ་སོ་སོ་རང་རྒྱུད་ཀྱི་བདག་ཏུ་འཛིན་པ་དེ་གིས་བྱས་ཡོང་གི་ཡོད་རེད། ང་ཟེར་ནས་ད་གིན་ཞུས་པ་ནང་བཞིན་རེད། ཨེ་ནི་མུ་སྟེགས་པའི་ལྟ་གྲུབ། ད་རྒྱང་འཕེན་པ་ལྟ་བུ་སྐྱེ་བ་སྔ་ཕྱི་བཤད་ཀྱི་ཡོད་མ་རེད། དེ་མིན་གྱི་མུ་སྟེགས་གྲངས་ཅན་པ་དང་ཅིག་གཅེར་བུ་པ་དང་དེ་ཚོའི་གྲས་ཀྱིས་སྐྱེ་བ་སྔ་ཕྱི་བཤད་ཀྱི་ཡོད་རེད། སྐྱེ་བ་སྔ་མ་ནས་འདིར་ཡོང་། འདི་ནས་ཕྱི་མར་འགྲོ་མཁན་གྱི་ང་ཟེར་ཡ་ཅིག་ཨཱཏྨ་ཟེར་ཡ་ཅིག་བཤད་ཀྱི་ཡོད་རེད། ད་སངས་རྒྱས་པས་ཨ་ནཱཏྨ་ཟེར་ནས་ཕུང་པོ་ལ་བདག་ཏུ་འཛིན་མཁན་གྱི་བདག་རྟག་གཅིག་རང་དབང་བ་དེ་འདྲ་ཅིག་ཡོད་མ་རེད། ཨ་ནི་ཕུང་པོ་ལ་བརྟེན་ནས་བཏགས་ཙམ་གྱི་བདག་ཅིག་མ་གཏོགས་ཡོད་མ་རེད་ཟེར་ནས་འོ་དེ་གསུང་གི་ཡོད་རེད། བྱས་ནས་ད་དེ་འདྲའི་གི་བདག་དེ་ག་སོགས་རེད། བོད་ཀྱི་ཤེས་པའི་རྒྱུན་ལ་ཡང་ཐོག་མ་བཞག་གི་མ་རེད། ས་དེ་འདྲ་ཡིན་དུས་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་པའི་བདག་དེ་ཐོག་མ་ཡང་མེད་པ་བྱས། ད་ཐ་མ་དེ་ང་རང་ཚོའི་ད་དམིགས་ཡུལ་རེད་པ། དེ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་བྱས་ནས་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་མངོན་དུ་བྱས། ཨེ་ནི་ནམ་མཁའ་ཇི་སྲིད་ཀྱི་བར་ལ་གཞན་དོན་སྒྲུབ་ཡག་ཅིག་གི་ད་ང་ཚོ་དམིགས་ཡུལ་དེ་འདྲ་བཞག་གི་ཡོད་རེད། བྱས་ནས་ད་སྐབས་སུ་བབ་པ་སློབ་མ་རྣམས་ཨེ་ནི་ལྷར་བསྐྱེད་པ་ཡིན་པས། ཨོཾ་པདྨེ་ཏ་རེ་ཧཱུྃ་ཨོཾ། སློབ་མ་རྣམས་སྐད་ཅིག་གིས་འཕགས་པ་སྤྱན་རས་གཟིགས་ཕྱག་གཉིས་པའི་རྣམ་པ་ཅན་དུ་གྱུར། ད་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛོད། དགའ་ཆེན་ཁྱོད་བདག་སྟོན་པ་སྟེ། སློབ་དཔོན་ཁྱོད་ནི་དགོངས་སུ་གསོལ། བྱང་ཆུབ་ཆེན་པོའི་ཚུལ་སྟོན་པ། མགོན་པོ་ཆེན་པོ་བདག་འཚལ་ལོ། དམ་ཚིག་དེ་ཉིད་བདག་ལ་སྩོལ། བྱང་ཆུབ་སེམས་ཀྱང་བདག་ལ་སྩོལ། ཟབ་པ་ཆེན་པོའི་སྐྱབས་གསུམ་དག་ཀྱང་བདག་ལ་སྩོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། ད་ལན་གཅིག་འཐུས་པ་བྱས། ཕུར་ཚུགས་བཞུགས་བྱས་ཐེག་ཆེན་པོ། གསང་སྔགས་སྤྱོད་ཚུལ་ཆོ་ག་ནི། ཁྱོད་ལ་ཡང་དག་བསྟན་པ། ཁྱོད་ནི་ཤེས་ནས་སྐུ་གསུང་ཐུགས་རྡོ་རྗེ། གསང་སྔགས་སྦྱོར་བ་མཉམ་མེད་པ། གང་གིས་ཤཱཀྱ་སེང་། མཆོག་རྣམས་ཀྱིས་ནི་མི་ཟད་ཆེན་པོ་འཇིག་རྟེན་འཁོར་ལོ་བསྐོར་ནས་དེ་བས་ཀུན་ཀྱང་དེ་བས་ཀུན་ཀྱང་འདུས་གྱིས་ཤིག། ད་སྡོམ་པ་བཟུང་བ་དང་གསུང་དུས་བསྐྱེད་པ་སོགས་ད་འཕྲོད་ངེས་བྱས་ནས། ད་ང་ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་ཡིན་ད། ང་རང་ཚོས་གང་ལྟར་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ད་དེ་འདྲ་ཞེས་པ་ཡིན་དུས། རང་གཅིག་པུ་མ་ཡིན་པར་མཐའ་ཡས་པའི་སེམས་ཅན་མཐའ་དག་གི་དོན་སྒྲུབ་ཡ་ཅིག་གི། གང་ལྟར་ང་རང་ཚོས་སྤྱོད་འཇུག་ནས་གསུངས་ཡ་དེ་རེད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར། དཔེ་འདུག་ག། སེམས་ཤུགས་ཞེ་པོ་ཅིག། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་སེམས་ཅན་མཐའ་དག་གི་དོན་བྱ་གི་ཡིན་ཟེར་ཅིག། ད་དང་སེམས་ཅན་ཡལ་བར་དོར་ནས་རང་གཅིག་པུ་བསམ་པ་དེ་མིན་པ་བྱས། མཐའ་ཡས་པའི་སེམས་ཅན་མཐའ་དག་གི་དོན་བྱ་གི་ཡིན། ད་རེས་ང་རང་ཚོ་ད་སངས་རྒྱས་ཀྱི་བསྟན་པ་དང་མཇལ། དེ་འདྲའི་གི་ད་ཆོས་ཚུལ་ཉམས་སུ་ལེན་ཡག་གོ་སྐབས་བྱུང་བ་དེ་གིས་གཞན་དོན་སྒྲུབ་ཡག་གི་ཆ་རྐྱེན་ཞིག་ད་བཟང་པོ་ཞིག་འཛོམས་བསྡད་ཡོད་རེད། ད་གོ་སྐབས་འདི་ཟིན་ནས་ད་སྐྱེ་བ་ནས་ཚེ་རབས། ད་སྐྱེ་བ་ནས་སྐྱེ་བ། ཚེ་རབས་ནས་ཚེ་རབས། གང་ལྟར་ཞིག་གི་མི་ལུས་ཤིག་ཐོབ་པའི་ཐོག་ནས་པའི་གཞན་དོན་རྒྱ་ཆེན་པོ་ཞིག་ད་གིན་ཞུ་ཡག་གི་ནམ་མཁའ་ཇི་སྲིད་ཀྱི་བར་ལ་གཞན་དོན་སྒྲུབ་བསམ་པ་ཅིག་གི། དེ་གསལ་པོ་ཞེ་དྲག་རེད། བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བར་མ་ཤེས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་ཡ་དེ། རང་གཅིག་པུ་བསམ་བློ་བཏང་ན་བདེ་བ་ཡོང་ཡ་ཁག་པོ་རེད། གཞན་དོན་བསམ་བློ་བཏང་ན་བདེ་བ་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་ད་ག་ཚོད་ཐུབ་ཐུབ་ཀྱིས་ད་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ད་ཉམས་ལེན་བྱེད་ཡ་དང་བསམ་བློ་གཏོང་ཡ་རེད། ད་ ད་དེ། དེ་ཡིན་པ་འདྲ། ད་དེ་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་འདི་ཡི་རྗེས་ཟློས་མཛད་པར་ཞུ། ད་ཡང་ཙོག་ཙོག་བྱས་བསྡད་ན་ཡག་པོ་འདུག་ཙོག་ཙོག་བྱས། ནི་རྐང་པ་ཐང་ཐང་མེད་ན་ཁྱད་ཡོད་མ་རེད། ངའི་རྐང་པའི་སོར་ཅིག་རྐང་པ་ཐང་ཐང་རང་མེད་མཁན་ཅིག་བཞག་པ་ཡིན་ན་གནས་ཚུལ་ཁག་ཁག་རེད། ད། འོ་ཡ། ད་ད་རེས་ང་ཚོ་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་ཆོས། དངོས་གནས་ཅིག་རིགས་པ་དང་ལྡན་པ། རྒྱུ་མཚན་དང་ལྡན་པ། དེ་འདྲའི་ཅིག་གི་ཐོག་ནས་འགྲེལ་བཤད་བརྒྱབ་ན་མཐའ་མ་འགག་པ་ཅིག་བཤད་ཡོད་བསྡད་པ་ཅིག་མི་ཆོས་ལུགས་གཞན་དག་ཚོའི་ཡག་པོ་ཞེ་དྲག་རེད་དེ། ཨེ་ནི་སྡོམ་རུ་རྒྱབ་ཡོང་དུས་དཀོན་མཆོག་གིས་བཟོས་པ་རེད་ཟེར་ནས་བཤད་བསྡད་ཡ་རེད། ཡང་རྒྱང་པ་པ་ལྟ་བུ་ད་གིན་ལབ་པ་ནང་བཞིན་རེད། ཨེ་ནི་མི་ཚེ་ད་ག་གློ་བུར་དུ་བྱུང་བ་རེད་མ་གཏོགས་གཞན་ཨེ་ནི་སྐྱེ་བ་སྔ་ཕྱི་ཞིག་ད་ཡོད་མ་རེད་བཤད་བསྡད་ཡ་ཅིག་ད་ང་ཚོ་དེ་སྐྱེ་བ་སྔ་མ་དྲན་མཁན་འདུག་ག་ཟེར་གཅིག་ཡོད་རེད་བ་ཀོ། ཨོ། ཟེར་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་གཙོ་བོ་དུ་སྐྱེ་བའི་རྒྱུ་བདག་ཟེར་དེ་གི་ཐ་སྙད་འདོགས་ས་གཙོ་བོ་རུ་དེ་ཤེས་པའི་རྒྱུད་ལ་བརྟེན་ནས་བདག་ཟེར་དེ་བཏགས་ཀྱི་ཡོད་རེད་བ། ཤེས་པའི་རྒྱུད་ལ་ཨེ་ནི་ཁོ་ཤེས་པའི་རྒྱུ་དེ་ཨེ་ནི་ག་སོགས་རུ་ཕ་གི་གློ་བུར་བའི་རྐྱེན་གཅིག་དང་ཤེས་པ་ཁོ་རའི་རྒྱུན་མ་ཐེབས་པ་བྱས་ནས་རྒྱུན་ག་སོགས་ད་མ་འགག་པ་བྱས་ནས་ཡོང་བསྡད་ཡ་གཅིག་གི་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་ཟེར་འདུག་བ། ཤེས་པའི་ཉེར་ལེན་གྱི་རྒྱུ་ལ་ཤེས་པ་ཁོ་ར་རང་འདྲ་ཤེས་པ་རང་གི་ད་རྒྱུན་གཅིག་གི་ཐོག་ནས་ད་ལྟའི་ཤེས་པ་དེ་ཡོང་དགོས་རེད་མ་གཏོགས་གློ་བུར་ལ་ཤེས་པ་དེ་ཡོང་ཐུབ་ཀྱི་མ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ལྟའི་ང་རང་ཚོའི་རྒྱུད་ལ་ཤེས་པ་ཡོད་བསྡད་པ་དེ་ཁོ་ར་རིགས་འདྲ་རྒྱུ་མཐུན་པ་གཅིག་གིས་ཤེས་པའི་ཉེར་ལེན་གྱི་ཐོག་ནས་ཡོང་བསྡད་པ་ཡིན་དུས་ཙང་ནས་ད་སེམས་ཟེར་མཁན་ཅིག་ཁས་བླངས་ན་ཁོ་འགྱུར་བ་འགྲོ་གི་ཡོད་པ་ཤེས་གསལ་རེད་བ། ཁོ་རྒྱུ་དང་རྐྱེན་ལ་རག་ལས་པ་དེ་ཤེས་ཀྱི་འདུག་ག་ད་ཁོའི་རྒྱུ་བཤད་དུས་ཙང་ནས་ཉེར་ལེན་གྱི་རྒྱུ་བསམ་བློ་བཏང་དུས་ཤེས་པ་རིགས་མཐུན་པ་ཅིག་དེ་འདྲ་ཡིན་དུས་མངལ་དུ་ཉིང་མཚམས་སྦྱར་མ་ཐག་པའི་བུ་དེ་ཤེས་པ་དེ་སྐྱེ་བ་སྔོན་མའི་ཤེས་པའི་རྒྱུན་འདུག་སེ་མ་ཡོང་ཡ་ཅིག་འདུག་ཟེར་དུས་ཤེས་པའི་རྒྱུན་ལ་ཐོག་མ་ཡོད་མ་རེད། ཨོ་ད་དེ་འདྲ་ཡིན་དུས་ང་རང་ཚོ་ཐོག་མ་མེད་པ་ནས་དུས་ད་ལྟ་བར་དུ་ཅིག་ལས་ཉོན་གྱི་གཞན་དབང་ཅན་ཅིག་གི་སྐྱེ་བ་ལེན་དུས་ཨེ་ནི་སྡུག་བསྔལ་ཞེ་དྲག་ཡོང་བསྡད་ཡ་ཅིག་ད་ལས་ཉོན་འདི་མེད་པ་བཟོ་ཐུབ་ཀྱི་རེད་པས་ཟེར་ན་མེད་པ་བཟོ་ཐུབ་ཡ་ཡོད་རེད། ད་གིན་ངས་ལབ་པ་ནང་བཞིན་ང་རའི་ཉམས་མྱོང་གི་ཐོག་ནས་བསམ་བློ་བཏང་དུས་ཁོ་བདེན་འཛིན་ཟེར་དེ་ཤུགས་ཆུང་རུ་གཏོང་ཐུབ་ཡ་གསལ་པོ་ཞེ་དྲག་འདུག་ཅག་དེ་འདྲ་ཡིན་དུས་ད་གང་ལྟར་དེ། སངས་རྒྱས་སྐྱབས་སྟོན་པ་པོ། ཆོས་སྐྱབས་དངོས། དགེ་འདུན་སྐྱབས་སྒྲུབ་པའི་ཟླ་གྲོགས་བྱས་ནས་དེ་ལྟ་བུའི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་ཐོག་ནས་ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་པའི་ཆེད་དུ་ཨ་ནི་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ནས་ད་དེ་དྲན་པའི་ཐོག་ནས། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་འདི་ཡི་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོ་ཚིག་འདི་ཤུགས་ཆེན་པོ་མི་འདུག་གས། སེམས་ཅན་ཐམས་ཅད་བདག་གིས་བདེ་བའི་མགྲོན་དུ་གཉེར་གྱི་ཡིན་ཟེར་ཏེ། ད་སེམས་ཅན་གཅིག་ཡིན་སུ་གཅིག་ཡིན་ནའི་ག་ད་ཡལ་བར་དོར་ཡ་མེད་པ་ཐམས་ཅད་ལ་ཕན་བདེ་སྒྲུབ་ཡ་གཅིག་གི། འོ་ད་འདི་བསམ་བློ་གཏང་གི་ཡོད་རེད། ལན་གཉིས་པ་ཡང་རྗེས་ཟློས་མཛོད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་བྱང་ཆུབ་སེམས་དཔའི་སྤྱོད་པ། རང་གཞན་སུ་ལ་ཡིན་ནའི་ཕན་ཐོགས་མཁན་བྱེད་དུས་ཡིད་དུ་འོང་བའི་སྤྱོད་པ་རེད་འདུག་ག། བྱང་ཆུབ་ཀྱི་སེམས། ཨ་ནི། བྱང་ཆུབ་ཀྱི་སེམས་ མྱོང་བ་རུ་ཏོག་ཙམ་ཡོད་ན་སོ་སོ་སྐྱིད་པ། རོགས་སྐྱིད་པ། ཨེ་ནི་ཚེ་འདི་བདེ་བ། ཚེ་ཕྱི་མ་ཕ་གི་བདེ་བ། ཐོག་མ་དང་ག་ཚོད་རྟག་ཏུ་ད་ག་ད་བདེ་སྐྱིད་ཀྱི་འགོ་ཚུགས་ཡག་ཅིག་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ཏེ། རང་དོན་བསྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་པ་ལས་ལྷག་ག་མི་འདུག་ག་གཞན་དོན་བསྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་སྒོམ་པ་ལས་ལྷག་ག་མི་འདུག་ག་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་བ་ད་དེ་དེ་རེད། འོ་ད། ལན་གཉིས་པ་ཡང་བྱས་དོན་མཛོད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་ད་བྱང་ཆུབ་ཀྱི་སེམས་ཟེར་དེ་ཚོགས་ཀྱང་ཁོ་རང་གིས་རྫོགས། སྡིག་སྒྲིབ་ཀྱང་ཁོ་རང་གིས་སྦྱོང་ཟེར་དེ་རེད། ཚོགས་རྫོགས་ཡག་དེ་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་བསོད་ནམས་དཔག་ཏུ་མེད་པ་འཕེལ་ཡོང་ཡག་ཨ་ད་ཨེ་ནི་སྡིག་སྒྲིབ་སྦྱོང་ཡག་དེ་བྱང་ཆུབ་ཀྱི་སེམས་ཀྱི་ག་སོགས་རེད་པ་གི་རྒྱབ་རྟེན་བྱས་ནས་ཨེ་ནི་སྟོང་ཉིད་ཀྱི་ལྟ་བ་སྒོམ་ཡོང་དུས་ཙང་ནས་སྒྲིབ་པ་སྦྱང་ཡག་དེ་ཤུགས་ཆེན་པོ་སྦྱང་ཐུབ་ཡག་ཅིག་གི་འོ་དེ་འདྲ་རེད། ད་ལན་གསུམ་པ་འདི་ཡི་རྗེས་ཟློས་ཀྱང་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་ཡ་ད་དེ་གི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་དེའི་འགྲིག་དེ་ནས་སྡོམ་པ་བཟུང་ཞིང་བྱིན་གྱིས་བརླབས་པ་ཟེར་ད་དེ་གནས་གསུམ་བྱིན་གྱིས་བརླབས་ཡ། ཧྲཱིཿ་བཛྲ་གུ་ཏ་ཧ་ཡང་གྲཱི་ཝ་ཧུ་ལུ་ཧུ་ལུ་ཧཱུྃ་ཕཊ། སློབ་མ་རྣམས་ཀྱི་སྙིང་གར་རྡོ་རྗེ་ནག་པོ་རྩེ་ལྔ་པའི་ལྟེ་བར། ཉི་མ་ལ་ཧཱུྃ་ནག་པོ། མགྲིན་པར་པདྨ་དམར་པོ་འདབ་མ་བརྒྱད་པའི་ལྟེ་བ་ལ་ཨ་དམར་པོ། སྤྱི་བོར་འཁོར་ལོ་དཀར་པོ་རྩིབས་བརྒྱད་པའི་ལྟེ་བ་ལ་ཨོཾ་དཀར་པོས་མཚན་པར་གྱུར། ད་འདུག་སེ་འགྲིག་རེད་ད། ཧཱུྃ་ཨ་ཨོཾ་ཧཱུྃ་ཨ་ཨོཾ། ད་སློབ་མ་རྣམས་ཀྱི་གནས་གསུམ་ལ་དྲིའི་ཐིག་ལེ་བྱ། ཧཱུྃ་ཨ་ཨོཾ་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 ཧཱུྃ། ཧཱུྃ་ཨ་ཨོཾ། ད་དེ་ནས་མཆོད་པ་ཕུལ་ཡ་དེ་འགྲིག་པ་བྱས། ད་སློབ་མ་རྣམས་ཀྱིས་དབུ་ལ་མེ་ཏོག་རེ་ཡང་ཕུལ་བྱུང་སྙམ་པའི་མོས་པ་མཛོད། ད་གོ་ཏོ། ཤངས་ལ་བདུག་སྤོས་རེ་ཡང་ཕུལ་བྱུང་སྙམ་པའི་མོས་པ་མཛོད། སྤྱན་ལ་མར་མེ་རེ་ཡང་ཕུལ་བྱུང་སྙམ་པའི་མོས་པ་མཛོད། ཨོཾ་བཛྲ་པི་པི་ཧཱུྃ་བཛྲ་དྷཱུ་ཧཱུྃ་བཛྲ་ཨཱ་ལོ་ཀེ། ད་ཐུགས་ཀར་དྲིའི་བྱུག་པ་རེ་ཡང་ཕུལ་བྱུང་སྙམ་པའི་མོས་པ། ཨོཾ་བཛྲ་གནྡྷེ། འོ་ད་ག་རེ་བྱ། ད་དེ་ནས་ཁྱོར་ཆུ་སྦྱིན་པ། རེད། ཁྱོར་ཆུ་རེད། ཕལ་ཆེར་སོ་ཤིང་དོར་ཡ་མ་འགྲོ། ཨ་ནི་ཁྱོར་ཆུ་སྦྱིན་བཞག་ན་འགྲིག་འདུག་ཆུ་དུ་ཕུལ་ཞུ། དེ་ནས་དངོས་གྲུབ་གང་འགྲུབ་བརྟག་པའི་ཆེད་དུ་སོ་ཤིང་དོར་བ། ད་ལག་ཐལ་མོ་སྦྱར་བའི་བར་དུ་སོ་ཤིང་བཟུང་ནས་ཨེ་ནི་ཨོཾ་བཛྲ་ཧ་སྭཱ་ཧཱ་ཟེར་ཏེ་སྔགས་དེ་བགྲངས་བྱས་སོ་ཤིང་དོར་ཤོག་ག་ཨོ། ད་ཚང་མས་སོ་ཤིང་དོར་བའི་མོས་པ་བྱས་བྱས་སྔགས་འདི་ཡི་རྗེས་ཟློས་མཛད་པར་ཞུ། ཨོཾ་བཛྲ་ཧ་སྭཱ་ཧཱ། འོ་དེ་འགྲིག་ད་དེ་ནས་ སྲོག་ཤིང་རྩེ་མོ་ག་པར་བསྟན་སོང་། ག་ལྷོ། ཨོ་ཡ། ཤར་ཞི་བ་ལྷོ། ད་གང་ལྟར་ངས་འདི་ཁ་དོག་ཆ་ནས་ཟེར་ན་རྒྱས་པ་རྒྱས་པའི་དངོས་གྲུབ། ད་དེའི་རྗེས་ལ་ཡ་ཁྱོར་ཆུ་སྦྱིན་པ་ཡིན་པ་འདྲ། ཁྱོར་ཆུ་དེ་འདྲ་རེད་བྱ། བམ་ལས་བྱུང་བའི་ཆུ། བམ་བམ་བམ། ཧྲི་བཛྲ་ཀྲོ་དྷ་ཡ་གོ་ལ་བ་ཧྲི་བཛྲ་ཀྲོ་དྷ་ཡ་གོ་ལ་བ། ཨོཾ་ཧྲཱིཿ་སུ་མི་ཤུ་དྷ་བ་དྷརྨ་སྭ་བྷཱ་ཝ་ནི་ས་ཨ་སུ་སྭཱ་ཧཱ། སརྦ་མེ་ཀེ་མ་ཨ་པ་ན་ཡ་ཧཱུྃ། ད་དེ་ནས་ཀུ་ཤ། ཧཱུྃ་ལས་བྱུང་བའི་ཀུ་ཤ་ཧཱུྃ་ཧཱུྃ་ཧཱུྃ། དེ་ལས་བྱུང་བའི་ཀུ་ཤ་དེ་དེ་དེ། དོ་དགོང་གཉིད་ལམ་བརྟག་དཔྱད་བྱེད་ཡ་ལ་ཡ་ཀུ་ཤ་ཆེ་བ་དེ་སོ་སོའི་གདན་སྒང་ལ་མར་འདུག་བཞག་ཀུ་ཤ་ཆུང་བ་དེ་སྔས་ཀྱི་འོག་ལ་བཞག་ཨེ་ནི་གཉིད་ལམ་བརྟག་ཡག་རེད། རེད་སོང་ང་། ད་གཉིད་ལམ་ལ་ཡ་རྒྱག་རེས་རྒྱག་ཡག་ད་ཡང་ཉེན་ཁ་ཡོད་རེད། འོ་ཡ་དེ་དེ་དེ་བྱེད། དེ་ནས་གསུང་བསྐུལ། ཧཱུྃ་ལས་བྱུང་བའི་སྲད་བུ་དམར་པོ། ཨོཾ་བཛྲ་ཏི་ཀྱ་ན་བ་ཧཱུྃ། ཧཱུྃ་ལས་བྱུང་བའི་གསུང་བསྐུལ། ཧཱུྃ། ཧཱུྃ། མཇུག་ཏུ་ཐག་ཉེ། ཧཱུྃ་ཧཱུྃ་ཧཱུྃ་ཧཱུྃ། ཧཱུྃ་ཧཱུྃ་ཧཱུྃ། ཧཱུྃ་ལས་བྱུང་བའི་སྲད་བུ་དམར་པོའི་སྐུད་པ་འདི་འདྲ། བུདྡྷ་མི་ཏྲ་རཱ་ཛ་རཱ་ཛ་སྭཱ་ཧཱ། བུདྡྷ་མི་ཏྲ་རཱ་ཛ་རཱ་ཛ་སྭཱ་ཧཱ། བུདྡྷ་མི་ཏྲ། ད། སྤྲོ་བ་བསྐྱེད་པ་ཟེར་དེ་རེད་ཤག་འཇིག་རྟེན་དུ་ནི་ཀུན་མཁྱེན་ནོ། རེས་འགའ་འབྱུང་བ་མི་འབྱུང་སྲིད། ཨུ་དུམ་ཝ་རའི་མེ་ཏོག་ཅིག་བརྒྱ་ལམ་ན་ཡང་རེས་འགའ་ཞིག་གང་གིས་སེམས་ཅན་དམྱལ་མེད་དུ། མྱ་ངན་མི་འདའ་བྱེད་པ་ནི། གསང་སྔགས་སྤྱོད་པའི་ཚུལ་འཇུག་པ། དེ་བས་ཀྱང་ནི་ཤིན་ཏུ། བསྐལ་པ་བྱེ་བ་དུ་མ་རུ། སྡིག་པ་གང་ཞིག་སྔོན་བྱས་པ། དཀྱིལ་འཁོར་འདི་འདྲ་མཐོང་བས། དེ་དག་ཐམས་ཅད་ཟད་འགྱུར། གྲགས་པ་མཐའ་ཡས་བསྔགས་བྱེད་པའི། ཚུལ་ལ་གནས་པ་སྨོས་ཅི་དགོས། སྐྱོབ་པའི་གསང་སྔགས་འདི་རྣམས་ནི། སྒོ་མང་ལམ་རྣམས་མེད་པར་འགྱུར། ཆོས་མཆོག་འདི་ལ་དགའ་རྣམས་ཀྱི། བློ་གྲོས་ཤིན་ཏུ་དྲི་མ་མེད། དེ་རྣམས་ཀྱིས་ནི་སྡུག་བསྔལ་ཀུན། འབྱུང་བའི་ངན་འགྲོ་ཡང་དག་ཞི། བདག་ཉིད་ཆེན་པོ་ཁྱེད་རྣམས་ཀྱིས། དེ་རིང་རྙེད་པ་མཉམ་མེད་ཉིད། གང་གིས་ཁྱེད་རྣམས་འགྲོ་བ་ཀུན། བདག་ཉིད་ཆེན་པོ་སྲས་བཅས་ཀྱིས། བསྟན་ཏེ་ཀུན་ལ་ཡོངས་སུ་བཟུང་། གནས་པར་སྐྱེ་བར་འགྱུར་བ་ནི། དེ་ཡིས་ཁྱོད་རྣམས་ཐེག་ཆེན་ལ། ལེགས་པར་སྐྱེ་བ་ཉིད་དུ་འགྱུར། ཐེག་པ་ཆེན་པོ་སྤྱོད་བྱེད་པའི། ལམ་མཆོག་འདི་ནི་དཔལ་དང་ལྡན། གང་གིས་ཁྱེད་རྣམས་འགྲོ་འགྱུར་བའི། དེ་བཞིན་གཤེགས་པར་འགྱུར་བ་ཡིན། འོ་ཡ། ད། རྨི་ལམ་བརྟག་ཡ་ད་གིན་ཟེར་ཡག་གི་རྩྭ་ཀུ་ཤ་ཆེ་བ་དེ་བསྟན་དང་ཆུང་བ་དེ་སྔས་ལ་བསྟན་ནས་ཨེ་ནི། ལྷ་དང་བླ་མ་ལ་རྩེ་གཅིག་ཏུ་བུ་གའི་ད་དད་པ་སྒོམ། ཨེ་ནི། མ་ཎི་བགྲང་གིན་བགྲང་གིན་ལ་གཉིད་འགྲོ་ཡག་ཅིག་ཤེས་སོང་ཨ། འདུག་སེ་བྱེད་ཨ། ཨེ་ནི་རྨི་ལམ། མ་གཞི་ད་རྨི་ལམ་འཁྲུལ་པ་རེད། རེད་དེ་ཡིན་ནའི་ཡང་ཁོ་ཕྱི་ནང་གི་རྟེན་འབྲེལ་རུ་འཛོམས་པའི་ཁ་ཐུག་ལ་ཨེ་ནི་ཡང་རྨི་ལམ་ལ་མཚན་མ་དེ་འདྲ་ཡོང་ཡག་གི་ལུང་བསྟན་ཟེར་བ་དེ་འདྲ་ཡོང་ཡག་ཡོང་སྲིད་པ་རེད། འོ་འདུག་སེ་རེད། ད་བྱས་ན། ད་ཚར་བ་རེད། ད་བྱས་ན་གར་ཐུག་ག་འོ་དེ་རྟེན་འབྲེལ་བསྟོད་པ་དེ་ལབ་རྒྱུ་རེད་བ། ལབ་རྒྱུ་རེད་བ། ད་བྱས་ན་ངས་རྟེན་འབྲེལ་བསྟོད་པ་དེ་མར་སྟོན་གྱི་སྟོན་གྱི་བྱས་ཡོད། ན་མོ་གུ་རུ་མུ་ཙུ་གོ་ཀ་ཡ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། དེ་ཀླུ་སྒྲུབ་ཀྱི་གསུང་རེད། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དུ་མི་སྟོན་ཅིང་། སྤྲོས་པ་ཉེར་ཞི་ཞི་སྟོན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ཁོ་ཚོ་དེབ་ཏུ་མི་འདུག་གས། སློབ་གྲྭ་ཚོ་དེབ། ག་ག་རེ། བཀྲམ་ཚར་བས། ཁྱེད་རང་ཚོ་དེབ་དེ་བྱུང་སོང་ང་། རྟེན་འབྲེལ་བསྟོད་པའི་དེབ་དེ། འོ་ད་རྟེན་འབྲེལ་བསྟོད་པའི་དེབ་དེ་དེབ་དེ་ཀློག་ཨ། མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་མཆོད་བརྗོད་རེད། ངོ་བོ་ལ་ལྟོས་ནས་ཉམས་འཕེལ་ཕྱིན་པའི་སྐྱེ་འགག་མེད་པ། ཨ་ནི། རྒྱུན་ལ་ལྟོས་ནས་ཆད་པ་མེད་པ་རྟག་པ་མེད་པ། ཨ་ནི། འོང་བ་མེད་པ་འགྲོ་བ་མེད་པ། ཨ་ནི་བརྡ་ལ་ལྟོས་ནས་ཐ་དད་དོན་མིན་དོན་གཅིག་མིན། འོ་དེ་ལ་སོགས་པའི་ད་སྤྲོས་པ་མཐའ་དག་ཉེ་བར་ཞི་བའི་ཚུལ་བསྟན་མཁན་གྱི། རྫོགས་པའི་སངས་རྒྱས་རྣམས། རྫོགས་པའི་སངས་རྒྱས་སྨྲ་བ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། གང་ཞིག་གཟིགས་ཤིང་གསུང་བ་ཡིས། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་འདོམས་པ་དེ་ལ་འདུད། གང་གཟིགས་པའི་མཁྱེན་པ་བླ་ན་མེད་པ། གང་གསུངས་པའི་སྟོན་པ་བླ་ན་མེད་པ། འོ་ད་ཆ་དེ་བདེན་པ་རེད་འདུག་ག། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་འདོམས་པ་དེ་ལ་འདུད། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། ད་ང་རང་ཚོའི་འཇིག་རྟེན་གྱི་རྒུད་པ་དེ་ཆགས་སྡང་གཉིས་ཀྱིས་ཡོང་གི་ཡོད་རེད། ཆགས་སྡང་གཉིས་ཀྱི་རྩ་བ་དེ་ང་སྙམ་དུ་བདག་ཏུ་འཛིན་པའི་བློ་དེ་གིས་བྱས་ཡོང་གི་འདུག་ག། སོ་སོ་མ་དགའ་ས་ཞིག་ལ་ཡིན་ནའི་འདི་ངའི་དགྲ་རེད་ཟེར་ལབ་དུས་ཙམ་ན་ཁོ་རང་མཚན་པ་རུ་ཅིག་གིས་ལྟ་གི་འདུག་ག། ད་དེ་ངའི་གཉེན་རེད་ཟེར་ནས་དཔེ་ཡང་རང་མཚན་པ་ལ་བལྟས་ནས་དཔེ་ཆགས་པ་སྐྱེ་ཡ། དེ་འདྲ་ཡིན་དུས། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་རྟོགས་པ། རྟེན་ཅིང་འབྲེལ་བར་འབྱུང་བར་གསུངས། དེ་ཚེ་བློ་དང་ལྡན་པ་ཡིས། རྟེན་ཅིང་འབྲེལ་བར་འབྱུང་བའི་ལམ། ཁྱོད་ཀྱིས་བསྟན་པའི་གནད་ཀྱིས། ཇི་ལྟར་ཁོང་དུ་ཆུད་མི་འགྱུར། དེ་ལྟ་ལགས་ན་མགོན་ཁྱོད་ལ། བསྟོད་པའི་སྒོ་ནས་སུ་ཞིག་གིས། བརྟེན་ནས་འབྱུང་བར་གསུངས་པ་ལས། ངོ་མཚར་གྱུར་པ་ཅི་ཞིག་རྙེད། ད་རྟེན་འབྱུང་ཟེར་ཡ་དེ། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས། གསུངས་པ་འདི་ལས་ཡ་མཚན་པའི། ལེགས་འདོམས་ཚུལ་འདི་ཅི་ཞིག་ཡོད། འོ་ད་ཕྱི་ནང་གི་ཆོས་གང་དང་གང་ཡིན་ན་ཡང་། ཕྱི་གཟུང་བ་དང་ནང་འཛིན་པ། ཆོས་གང་དང་གང་ཡིན་ན་ཡང་ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་བསྡད་ཡ་ཞིག་མ་གཏོགས། རྒྱུ་རྐྱེན་ལ་མ་ལྟོས་པར་རང་དབང་གིས་གྲུབ་བསྡད་པ། གང་ལྟར་ཚོགས་པ་ལ་མ་ལྟོས་པར་རང་དབང་གིས་གྲུབ་བསྡད་པ་ཅི་ཡང་མེད་པ་རེད། དེ་བ་དེ་འདྲ་ཡིན་དུས། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས། གསུངས་པ་འདི་ལས་ཡ་མཚན་པའི། ལེགས་འདོམས་ཚུལ་འདི་ཅི་ཞིག་ཡོད། གང་དུ་གསུངས་པའི་ཞི་བ་རྣམས། མཐར་འཛིན་འཆིང་བ་བརྟན་བྱེད་པ། དེ་ཉིད་མཁས་ལ་སྤྲོ་བ་ཡིས། དྲ་བ་མ་ལུས་གཅོད་པའི་སྐུ། སྐབས་རེ་ཡང་ང་གོ་བ་འདི་འདྲ་ཞིག་སླེབས་ཀྱི་ཡོད་རེད། གང་དུ་གསུངས་པའི་ཞི་བ་རྣམས། མཐར་འཛིན་འཆིང་བ་ང་ཟེར་ནས་ཕྱིན་མཐར་འཛིན་གྱི་བློ་སླེབས་ཀྱི་ཡོད་རེད་བ། ད་ཡང་དེ་ཉིད་མཁས་ལ་སྤྲོ་བ་ཡིས། དྲ་བ་མ་ལུས་གཅོད་པའི་སྐུ་ཟེར་ལབ་དུས། ང་བཏགས་དོན་བཙལ་ནས་ང་མི་འདུག་བསམ་པ་ཞིག་གི་བློ་སླེབས་ཡོང་ཡ་ཅིག་གི། བློ་དེ་གིས་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡ་འགྲོ་གི་ཡོད་རེད་བ། བྱས་ཙང་ཀ་འོ། གང་དུ་གསུངས་པའི་ཞི་བ་རྣམས། མཐར་འཛིན་འཆིང་བ་བརྟན་བྱེད་པ། དེ་ཉིད་མཁས་ལ་སྤྲོ་བ་ཡིས། དྲ་བ་མ་ལུས་གཅོད་པའི་སྐུ། བསྟན་འདི་གཞན་དུ་མ་མཐོང་བའི། སྟོན་པ་ཞེས་བྱ་ཁྱོད་ཉིད་དེ། ཝ་ཀྱཱི་ལ་ནི་སེང་གེ་བཞིན། མུ་སྟེགས་ཅན་ལའང་གཅམ་བུའི་ཚིག། ཨེ་མ་ཧོ་སྟོན་པ་ཨེ་མ་ཧོ། ཨེ་མ་མ་མཆོག་ཨེ་མ་ཧོ། རྟེན་ཅིང་འབྲེལ་འབྱུང་ལེགས་གསུངས་པའི། སྟོན་པ་དེ་ལ་བདག་ཕྱག་འཚལ། ཕན་མཛད་ཁྱོད་ཀྱིས་འགྲོ་བ་ལ། སྨན་པའི་སླད་དུ་བཀའ་སྩལ་པ། བསྟན་པའི་སྙིང་པོ་སྟོང་པ་ཉིད། ངེས་པའི་རྒྱུ་མཚན་ཟླ་མེད་པ། རྟེན་ཅིང་འབྲེལ་པར་འབྱུང་བའི་ཚུལ། ཨ་ནི། རྟེན་འབྲེལ་ལྟོས་གྲུབ་ཙམ་བློ་ལ་ཡ་མ་ཤོར་བྱས་ནས་དེ་འདྲ་གི་ཐོག་ནས་ཨ་ནི། འགལ་བ་དག་ནི་མ་གྲུབ་པ། མཐོང་བ་འདི་ཡིས་ཁྱོད་ཀྱི་བློ། ཇི་ལྟར་ཁོང་དུ་ཆུད་པར་ནུས། ཁྱོད་ནི་ནམ་ཞིག་སྟོང་པ་ཉིད། རྟེན་འབྱུང་དོན་དུ་མཐོང་བ་ན། རང་བཞིན་གྱིས་ནི་སྟོང་པ་དང་། བྱ་བྱེད་འཐད་པའང་མི་འགལ་ཞིང་། ཕན་གནོད་བཟང་ངན་འགྱུར་བ་སྣ་ཚོགས་ཡོང་ཡག་གོ། ཁོ་རྟེན་འབྱུང་ཡིན་ཙང་ཁོ་རྟེན་ལ་རྒྱུ་རྐྱེན་ལ་བརྟེན་ནས་ཡོང་བ་ཡིན་དུས་ཙང་ནས་ཨེ་ནི་འོ་འགྱུར་བ་སྣ་ཚོགས་འདི་ཡོང་གི་ཡོད་རེད། འགྱུར་བ་སྣ་ཚོགས་འདི་འགྱུར་མེད་ཨ་མའི་རྣམ་འགྱུར་ཡིན་པས་ན་གྲོལ་རྒྱུ་འདུག་གོ། གསུང་ཡ་དེ་རེད། འགྱུར་བ་སྣ་ཚོགས་འགྲོ་བསྡད་ཡ་དེ་འགྱུར་བ་མེད་པའི་ཨ་མ་སྟོང་ཉིད་ཀྱི་རྣམ་འགྱུར་རེད། དེ་འདྲ་རེད། ཁྱོད་ནི་ནམ་ཞིག་སྟོང་པ་ཉིད། རྟེན་འབྱུང་དོན་དུ་མཐོང་བ་ན། རང་བཞིན་གྱིས་ནི་སྟོང་པ་བྱ་བྱེད་དུ་མ། དེ་ལས་ལྡོག་པར་མཐོང་བ་ན། སྟོང་ལ་བྱ་བ་མི་རུང་ཞིང་། བྱ་དང་བྱེད་ལ་སྟོང་མེད་པས། ཉམ་ངའི་གཡང་དུ་ལྷུང་བར་འགྱུར། དེ་ཕྱིར་ཁྱོད་ཀྱི་བསྟན་པ་ལ། རྟེན་འབྱུང་མཐོང་བ་ལ་དབང་། དེ་ཡང་ཀུན་ཏུ་མེད་པ་དང་། རང་བཞིན་གྱིས་ནི་ཡོད་པ་མིན། རྟེན་འབྱུང་ཟེར་ཡག་གི་ཚིག་འདི་གིས་རྟེན་ཞེས་ཆོས་ཉིད་མི་འདོད་ལ། འབྱུང་ཞེས་འཇིག་རྟེན་སུ་ཡང་སྟོན། རྟེན་འབྱུང་ཟེར་ཡག་གི་རྟེན་ཟེར་ཡག་དེ་གིས་གཞན་ལ་ལྟོས་པ་མ་གཏོགས་རང་དབང་གིས་མེད་པ་དེ་རྟེན་ཟེར་ཡག་དེ་གིས་བཤད། འབྱུང་ཟེར་ཡག་དེ་གིས་ཡང་ཕ་གི་ཆ་ཤས་ཚོགས་པ་དང་གཅིག་རྒྱུ་རྐྱེན་ཚོགས་པ་དེ་འདྲ་གི་ཐོག་ནས་འགྱུར་བ་སྣ་ཚོགས་ཡོང་བསྡད་ཡག་དེ། རྟེན་ཞེས་ཆོས་ཉིད་མི་འདོད་ལ། འབྱུང་ཞེས་འཇིག་རྟེན་སུ་ཡང་སྟོན། རིགས་ཚུལ་ཀུན་ལས་རྒྱལ་པོ་ཞིག། རྟེན་ཅིང་འབྲེལ་འབྱུང་ཚད་མའི་བཀའ། དཔེ་མར་བསྟོད་པའི་ཚིག་རེད། ཞེ་པོ་ཅིག་སེམས་ལ་ཡང་ཟུག་པོ་འདུག་ག། འོ་དེ་རེད། ག་བ་ལས་སོང་མ་གཏོགས་བྱུང་། སྤྲོས་ཀུན་རྟོག་པ་མེད་པ་དེ་ཕྱིར་རང་བཞིན། སེང་གེའི་སྒྲ་ཡང་ཡང་ཡང་དུ། མཁས་པའི་སོ་ལ་སོང་འདི་ལ་རང་བཞིན་འགའ་ཡང་མེད་པ། འདི་ལ་ཅི་ནས་འབྱུང་བ་རྣམ་ཤེས་རྟོག་ཅིང་མི་འགལ་འདུ་བ་མེད། བརྟེན་ནས་འབྱུང་བའི་རྒྱུ་མཚན་གྱིས། མཐར་ལྟ་བ་ལ་མི་བརྟེན་ཞེས། འདི་གསུངས་འདི་ནི་མགོན་ཁྱོད་ཀྱི། སྨྲ་བ་བླ་ན་མེད་པའི་རྒྱུ། འདི་ཀུན་ངོ་བོས་སྟོང་པ་དང་། འདི་ལས་འདི་ནི་འབྱུང་བ་ཡིན། ངེས་པ་གཉིས་པོ་ཕན་ཚུན་དུ། གེགས་མེད་པར་ནི་འཕྲོག་བྱེད་པ། འདི་ལས་ངོ་མཚར་གྱུར་པ་དང་། འདི་ལས་རྨད་དུ་བྱུང་བ་གང་། ཚུལ་འདི་ཁྱོད་ལ་བསྟོད་ན་ནི། བསྟོད་པར་འགྱུར་གྱི་གཞན་དུ་མིན། རྨོངས་པས་བྲན་དུ་བཟུང་བ་ཡི། གང་ཞིག་ཁྱོད་དང་གཞན་འདྲ་བ། དེ་ཡི་རང་བཞིན་མེད་པས་ལ། མི་བཟོད་རྒྱུ་ལ་མཚར་ཅི་ཡོད། ད་རྟག་གཅིག་རང་དབང་བའི་བདག་འདོད་མཁན་ཚོ་རབ་ཅི་དེ་ཚོ་རེད། ད་དེ་སོ་སོ་སོའི་གྲུབ་མཐས་བསླད་པ་རེད། ཁག་ཡོད་མ་རེད། ད་ཁྱོད་ཀྱི་གསུང་གི་གཅེས་པའི་མཛོད། བརྟེན་ནས་འབྱུང་བ་ཁས་བླངས་ནས། སྟོང་ཉིད་ང་རོ་མི་བཟོད་པ། འདི་ལ་གོ་བ་ངོ་མཚར་འགྱུར། རྟེན་འབྱུང་ཁས་བླངས་ནས། དཔེར་ན། མདོ་སྡེ་པ་དང་སེམས་ཙམ་པ་ཚོས་རྟེན་འབྱུང་ཁས་བླངས་ཀྱི་ཡོད་རེད་དེ། ཡིན་ནའི། རྟེན་འབྱུང་རྒྱུ་མཚན་དུ་བྱས་ཏེ་ཕ་གི་ཅིག་དངོས་པོ་རང་མཚན་ཅིག་ཡོད་པ་ཅིག་བཤད་ཀྱི་འདུག་བ། ད་དེ། བརྟེན་ནས་འབྱུང་བ་སྟོང་ཉིད་ང་རོ་མི་འདི་ལ་གོ་བ་ངོ་མཚར། རང་བཞིན་མེད་ལ་སྤྲུལ་པའི་སྐུ། བླ་མེད་རྟེན་ཅིང་འབྲེལ་འབྱུང་གི། མིང་ཉིད་ཀྱིས་ནི་རང་བཞིན་ནོ། འཛིན་དང་བདག་པོ་སྐྱེ་བོ་ནི། འཕགས་མཆོག་རྣམས་ཀྱིས་ལེགས་བསྒྲུབས་པ། འཇུག་ངོགས་དག་ནི་ཁྱོད་གྱུར་པ་ལ། ཐབས་གང་གིས་ནི་སྒྲུབ་པར་བྱེད། རང་བཞིན་བཅོས་མིན་ལྟོས་མེད་དང་། རྟེན་འབྲེལ་ལྟོས་དང་བཅོས་མ་ཉིད། ཇི་ལྟ་བུར་ནི་ཅི་ནི་མི་འགལ་འདུ་བ་ཡིན། དེ་ཕྱིར་བརྟེན་ནས་འབྱུང་བ་གང་། རང་བཞིན་གྱིས་ནི་གདོད་མ་ནས། རྣམ་པར་དབེན་ཡང་དེ་ན་དབེན། འདི་ཀུན་སྒྱུ་མ་བཞིན་དུ་གསུངས། ཁྱོད་ཀྱིས་ཇི་ལྟར་བསྟན་པ་ལ། གོ་བ་འགའ་ཡང་བྱེད་དོན་དུ། གླགས་མི་རྙེད་པར་གསུངས་པ་ཡིན། འདི་ཉིད་ཀྱིས་ནི་ལེགས་པར་འཁུམས། རྟེན་འབྱུང་ཟེར་ཡག་གི་ཐོག་ནས་ཆོས་ཕུང་84000་འདི་ཡིན་ཏེ། འོ་ད་གང་ལྟར། རྟེན་འབྱུང་གི་དེ་ཁོ་ན་ཉིད་ནས་བརྩམས་ཏེ་གསུངས་བསྡད་དུས། འོ་ད་འགལ་འདུ་ཁྱོན་ནས་མེད་བསྡད་པ་ཅིག་གིས། གོ་བ་འགས་ཀྱང་ཤེས་དོན་དུ། གླགས་མི་རྙེད་པར་གསུངས་པ་འདི་ཉིད་ཀྱིས་ནི་ལེགས་པར། ཅི་ལས་བྱས་ན་འདི་ཞེས་པའི། མཐོང་དང་མ་མཐོང་བཀོད་པ་ལ། སྒྲོ་འདོགས་པ་དང་སྐུར་འདེབས་ཀྱི། གོ་སྐབས་ནི་དོན་མཛད་ཕྱིར་རོ། ཁྱོད་ཀྱིས་སྨྲ་བ་ཟླ་མེད་པ། མཐོང་བའི་སྒྱུ་རྩལ་རྟེན་འབྱུང་གི། ལམ་འདི་ཉིད་ཀྱིས་གསུངས་གཞན་ཡང་། ཚད་མར་གྱུར་ལ་ངེས་པ་ཡི། དོན་བཞིན་གཟིགས་ནས་ལེགས་གསུངས་པ། ཁྱོད་ཀྱི་རྗེས་སུ་སློབ་པ་ལ། གུས་པ་ཐམས་ཅད་རིང་དུ་ཉེས་ཀུན་རྩ་བ་བཟློག་ཕྱིར་རོ། འདི་ལྟར་རེ་ཞིག་པའི་སྟོན་པ། སྟོན་པ་འདྲ་མི་འདྲ་ཞེ་དྲག་ཡོད་རེད། རེད་དེ་ད་ག་ད་སངས་རྒྱས་པའི་ཨ་ནི། ག་རེ་ཟེར་དེ། བཅོམ་ལྡན་འདས་ཁོ་རང་གི་རྟོགས་པའི་ཡོན་ཏན་དེ་ང་ཚོ་ལ་མར་གསོལ་རས་གནང་ཡ་ཡོད་མ་རེད། ང་ཚོའི་སྡུག་བསྔལ་དེ་ཕྱག་གིས་སེལ་ཐུབ་ཡ་ཡོད་མ་རེད། ད་ང་ཚོའི་སྡུག་བསྔལ་དེ། སྡུག་བསྔལ་ཡོང་བསྡད་མཁན་གྱི་སེམས་ཅན་ཁོ་རང་གི་བསམ་བློ་བཏང་པའི་ཐོག་ནས་སྡུག་བསྔལ་གྱི་རྩ་བ་བདེན་འཛིན་དེ་མེད་པ་བཟོ་ཡ་ཅིག་གི་བསམ་བློ་བཏང་དགོས་རེད། བྱས་ནས་འོ་ད་དེ་རེད་ཤག་ཁྱོད་གསུང་དུ་མ་ཅི་ཞིག་མེད། ཆ་ཤས་ཨ་ད་དེ་འདྲ་སོ། ཁྱོད་ཀྱི་རྗེས་སུ་སློབ་པ་ལ། གུས་པ་དུ་མ་ཉེས་ཀུན་རྩ་བ། ཁྱོད་ཀྱི་བསྟན་ལས་ཕྱིར་ཕྱོགས་པའི། ཡུན་རིང་ངལ་བ་བསྟེན་ཅིང་ཕྱིའི་རྐྱེན་རྣམས་བདག་ཏུ་བཏང་། ཨེ་མ་ཧོ། མཁས་པས་འདི་ཉིད་ཁྱད་པར་ཁོང་དུ་ཆུད་གྱུར་པ། དེ་ཚེ་རྐང་གི་ངོས་ནས་ཁྱོད་ལ་ཅི་ཕྱིར་གུས་མི་འགྱུར། ཁྱོད་གསུང་དུ་མ་ཅི་ཞིག་མེད། ཆ་ཤས་རེ་ཡི་དོན་ཙམ་ལ། འོལ་སྤྱི་ཙམ་གྱིས་ངེས། དེ་ལའང་མཆོག་གི་བདེ་བ་སྟེར། ཀྱེ་ཧུད་བདག་བློ་རྨོངས་པས་འགྲོ། འདི་འདྲའི་ཡོན་ཏན་ཕུང་པོ་ལ། རིང་ནས་སྐྱབས་སུ་བཟང་གྱུར། ཡོན་ཏན་ཆ་ཙམ་མ་ཟད་དོ། འོན་ཀྱང་འཆི་བདག་ཁར་སྤྱོད་པའི། སྲོག་གི་རྒྱུ་ནི་མ། ཁྱོད་ལ་ཅུང་ཟད་ཡིད་ཆེས་པ། འདི་ཡང་སྐལ་བ་བཟང་སྙམ་བགྱིད། སྟོན་པའི་ནང་ན་རྟེན་འབྲེལ་སྟོན་པ་དང་། ཤེས་རབ་ནང་ན་རྟེན་འབྲེལ་ཤེས་པ་གཉིས། འཇིག་རྟེན་ལྟར་ན་རྒྱལ་བའི་དབང་པོ་ཞེས། ཕུལ་བྱུང་ལེགས་པར་ཁྱོད་ཀྱིས་ཤེས་ཀྱིས་མིན། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ། དེ་ཡང་མྱ་ངན་དང་ཞི་སྐྱོན་མི་མཚུངས་ཁྱོད་ལ། ཀྱེ་མའོ་ཁྱོད་ཀྱི་བསྟན་པ་ནི། གང་གིས་སྣང་བའི་ལམ་རྫོགས་པ། དེ་དག་ཐམས་ཅད་ཞི་གྱུར་ཅིག། ཁྱོད་བསྟན་འཛིན་པ་སུ་མེད། ཕས་རྒོལ་མཐའ་དག་འཇོམས་པ་དང་། ལྟ་བ་འགལ་འདུ་སྟོང་པ་དང་། སྐྱེ་དགུའི་དོན་གཉིས་སྟོན་བྱེད་པའི། ལུང་འདི་ཁོ་བོ་སྤྲོ་བ་འཕེལ། ཅེས་བཅོམ་ལྡན་འདས་ཀྱིས་ལྟ་གྲུབ་སྐོར་གསུངས་བཞག་པ་དེ་དེ་ཚད་མའི་ལམ་ནས་རིགས་པའི་ལམ་ནས་གཏན་ལ་ཕབ་ཡ་ཡོད་བསྡད་པ་ཞིག་ཆགས་བསྡད་པ་རེད། རེད་བ། དེ་འདྲ་གི་ཐོག་ནས་ཨེ་ནི་ཕས་རྒོལ་འཇོམས་ཐུབ་ཡ་ཅིག་གི། ད་བཅོམ་ལྡན་འདས་ཀྱི་དགོངས་པ་ཞིབ་ཚགས་པོའི་ཐོག་ལ་ཡ་སྤྲད་མཁན་དེ་ཀླུ་སྒྲུབ་ཡབ་སྲས་རེད། འོ་ད་དེ་གི་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་དེ་ཚོས་རྟེན་འབྱུང་རྒྱུ་མཚན་དུ་བྱས་ཏེ་ངོ་བོ་ཉིད་ཀྱིས་མ་གྲུབ་པ་དེ་ཞེ་པོ་ཅིག་གྲུབ་ཡོང་གི་འདུག་ག། རབ་བྱེད་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་རབ་བྱེད་28་ཡིན་ནི་ཞོག་རེད། འོ་ད་དེ་དེ་ཞེ་པོ་ཅིག་རེད་ཤག། སྐྱེ་དགུའི་དོན་གཉིས་ལུང་འདི་ཁོ་བོ་སྐྱོ་བ་འཕེལ། འདི་ཡི་ཆེད་དུ་ཁྱོད་ཀྱིས་ནི། ལ་ལ་སྐུ་དང་ཞིང་རྣམས་སྤྲུལ་པ་ཉིད་དུ། གྲངས་མེད་བསྐལ་པར་ཡང་དག་གང་གིས་ཡོན་ཏན་མཐོང་བ། གཅིག་ཉིད་ལ་ཞུགས་ཉིད་ཀྱི་ཐུགས་དྲངས་ཆོས་ལས། ཁྱོད་ལས་མ་ཐོས་རྒྱལ་བ་གཞན། ད་བཅོམ་ལྡན་འདས་སྐུ་ངོ་མ་མཇལ་ནས་དེ་བདག་མེད་པའི་ལྟ་བའི་ཚུལ་དེ་རྟེན་འབྱུང་གི་དེ་ཁོ་ན་ཡིན། ང་ཚོ་ཐོས་ཡོད་མ་རེད་དེ། ད་ཁོང་གི་ལེགས་བཤད་གསུངས་བཞག་པ་དེ་ཡིན་དེ། ད་ང་ཚོ་བོད་ཡིག་ལ་ཆ་བཞག་ན་བཀའ་འགྱུར་པོ་ཏི་100་ལ་དེ་ནང་དེ་ཡོད་རེད། ཨ་ནི་བསྟན་འགྱུར་པོ་ཏི་200་ཙམ་ཅིག་ཁྱོན་བཀའ་འགྱུར་བསྟན་འགྱུར་པོ་ཏི་300་ཙམ་ཞིག་ཡོད་བསྡད་པ་དེ་ཡིན་དེ་གི། ད་བཅོམ་ལྡན་འདས་ཁོ་རང་གི་གསུང་དང་། ཨ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་དག་གིས་གསུངས་བཞག་པའི་གསུང་དེ་ཡིན་དེ་གི་མར་ཚུར་བོད་ཡིག་ལ་བསྒྱུར་ནས། དེ་ལྟར་དཔེ་རྩ་ཆེན་པོ་རེད་ཤག། ཆོས་རྒྱལ་སྲོང་བཙན་སྒམ་པོ་རྒྱ་བཟའ་དང་འཁྲུངས་ས་བསྐྱོན་བྱས། ལྷ་སའི་གཙུག་ལག་ཁང་གི་ཐུབ་པའི་དབང་པོ་དེ་རྒྱ་ནག་ནས་རྒྱ་བཟས་གདན་འདྲེན་ཞུས་པ་རེད། རེད་དེ་ཡིན་ནའི་ང་རང་ཚོ་བོད་པ་ཡིན་པའི་ཆ་ནས་ང་ཚོ་བོད་ཡིག་དགོས་ཀྱི་འདུག། རྒྱ་ཡིག་གིས་འགྲིག་གི་མི་འདུག་ཟེར་ནས། འོ་ད་དཔེ་གྱོང་པོ་རེད་ཤག། བོད་ཡིག་བཟོས། ཆོས་རྒྱལ་སྲོང་བཙན་སྒམ་པོ་དང་། དེ་ནས་ཡིན་ནའི་སོ་སོ་བོད་ཡིག་ཅིག་ཡོད་པ་ཡིན་དུས་ཙང་ནས་ཁྲི་སྲོང་ལྡེ་བཙན་ཕེབས་པའི་ཁ་ཐུག་ལ་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་ནས་ཡོང་དུས་ཁྱེད་རང་ཚོ་བོད་ཡིག་འདུག་ཟེར། ད་དཔེ་ཆ་བསྒྱུར་ཡག་མ་གཏོགས་ཡིག་གསར་པ་བཟོ་དགོས་ཡ་མི་འདུག་ག་ཟེར། དཔེ་རེད་འདུག་ག། དེ་ཡིན་དེ། བསམ་གྱིས་མི་ཁྱབ་པའི་བཀའ་དྲིན་ཆེན་པོ་རེད། ཨ་ནི་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ། མཁན་ཆེན་ཞི་བ་འཚོའི་དགེ་ཕྲུག་རེད། མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་ནས་ཁྱེད་རང་ཚོ་བོད་ཡིག་འདུག་ག། ད་དཔེ་ཆ་བསྒྱུར་ཡག་མ་གཏོགས་གཞན་རྙོག་དྲ་གང་མི་འདུག་དེ་འདྲ་གསུངས་པ་རེད། ཨ་ནི་མཁན་ཆེན་ཞི་བ་འཚོའི་དགེ་ཕྲུག་སློབ་དཔོན་ཀ་མ་ལ་ཤཱི་ལ། ཨ་ནི་བོད་ལ་ཡ་གདན་ཞུ་གནང་ནས། ཨ་ནི་དེ་དུས་རྒྱ་ནག་གི་ཨ་ནི་སྒོམ་ཆེན་པ་དེ་འདྲ་མང་པོ་ཡོད་པ་རེད། བྱས་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དཀྱིལ་དེར་བཞུགས། ཨ་ནི་རྒྱ་མི་སྒོམ་ཆེན་པ་ཚོ་ཕྱོགས་གཅིག་ལ་བཞུགས། ཨ་ནི་དེ་སློབ་དཔོན་ཀ་མ་ལ་ཤཱི་ལ་ཕྱོགས་གཅིག་ལ་བཞུགས་བྱས་ཨ་ནི་བགྲོ་གླེང་གནང་པ་རེད། བགྲོ་གླེང་གནང་དུས་ཙང་ནས་རྒྱ་མི་སྒོམ་ཆེན་པ་ཚོ་སྒོམ་རྒྱག་ཡག་རོགས་ཁོ་རང་མ་གཏོགས་ཞིབ་ཞིབ་བཤད་ཡག་མེད་པ་རེད། ཀ་མ་ལ་ཤཱི་ལ་དབུ་མ་པ་རེད། ཨ་ནི་ཚད་མ་པ་རེད། མཁས་པ་ཞེ་དྲག་རེད། བྱས་ནས་ཨ་ནི་བགྲོ་གླེང་གནང་ནས་རྩོད་པ་རྩོད་ཡོང་དུས་ཙང་ནས་རྒྱ་ཡི་སྒོམ་ཆེན་པ་ཚོ་ཕམ་པ་རེད། ཨ་ནི་ད་བྱས་ན་ཨ་ནི་ཆོས་རྒྱལ་གྱིས་ད་རྒྱ་ཡི་སྒོམ་ཆེན་པ་ཚོ་རྒྱ་ནག་ལ་མར་ཐད་ན་འགྲིག་གི་འདུག། ང་ཚོ་བོད་པ་ཚོ་སློབ་དཔོན་ཀ་མ་ལ་ཤཱི་ལའི་ནཱ་ལེནྡྲའི་ཆོས་བརྒྱུད་རིག་པ་བཏང་ནས་དཔྱད་པ་བྱས་ཏེ་ང་ཚོ་ལ་ཡ་རན་པ་འདུག། དེ་གྱོང་པོ་ཞེ་དྲག་ད་ཚོད་རེད་འདུག་ཟེར་ནས། རྒྱ་ཡི་མཁན་པོ་ཚོ་ཨ་ནི་good bye ཟེར་ནས་མར་རྒྱ་ནག་ལ་མར་ཐད་པ་རེད། ང་ཚོ་བོད་ཀྱི་དེ་བོད་པ་རང་གི་ད་བཀའ་འགྱུར་བསྟན་འགྱུར་དེ་དེ་བྱས་ཨ་ནི་སློབ་སྦྱོང་བྱས་ནས་དེ་སྔ་ཡིན་ན་བོད་ལ་ཡ་ང་ཚོ་དཔེ་ཆ་ལྟ་མཁན་དེ་ཚོ་གྲས་ཉུང་མཐའ་ལ་ལོ་30་དཔེ་ཆ་ལྟ་གི་ཡོད་ད། ད་དེ་རིང་ཁ་སང་ང་ཚོ་རྒྱ་གར་སླེབས་ནས་ཡོང་དུས་ཅིག་བོད་ཀྱི་མཁས་པ་ནང་བཞིན་ཅིག་གིས་གཏིང་ཟབ་པོ་ཡོད་བསྡད་པ་ཧ་ལམ་མི་འདུག་ག། ད་ནང་པའི་ལུང་པ་མང་པོ་ཡོད་རེད་དེ། ཡིན་ནའི་ཅིག་ང་ཚོ་སྐད་ཆ་བཤད་བགྲོ་གླེང་བྱ་བྱེད་པའི་ཁ་ཐུག་ལ་བོད་པའི་ནང་པ་ཚོ་དཔེ་ཆ་ལོ་མང་པོ་དཔེ་ཆ་སྦྱངས་ནས་ཡོད་པ་ཡིན་དུས་ཁོ་གཞན་དང་མི་འདྲ་ཞིག་འདུག། ང་ཡི་ཆུང་ཆུང་སྒང་ལོ་ཕལ་ཆེར་དྲུག་བདུན་ནས་ ཨེ་ནི་དཔེ་ཆ་བལྟས། ཨེ་ནི་བློ་རིག་རྟགས་རིགས་ཟེར་དེ་ཚོ་བལྟས། དེ་ནས་ཨེ་ནི་ལོ་བཅུ་གྲངས་ཕྱིན་ནས་ཨེ་ནི་རྟགས་གསལ་བསླབས་པ་རེད། བྱས་ནས་དེ་དུས་ད་དགྱེས་ཀྱི་མེད་ཁྱོན་ནས། རྩེད་མོ་རྩེ་ཡག་ཁོ་རང་མ་གཏོགས་དཔེ་ཆ་བསླབ་ཡག་ལ་དོ་སྣང་གང་ཡང་མེད། ད་དེ་ནས་ག་ལེ་ག་ལེ་འདུག་སེ་བལྟས་ཡོང་དུས་དེ་སྔ་དཔེ་ཆ་བསླབ་པ་དེ་ཡིན་དུས་ཞེ་པོ་ཅིག་བཀའ་དྲིན་ཆེན་པོ། ཨ་ནི་རྐང་དཔེ་ཆ་ཁྲིད་མཁན་དེ་གླིང་རིན་པོ་ཆེ་རེད། བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡིན། བྱས་ནས་ང་ཚོ་བོད་ལ་ཡ་སློབ་སྦྱོང་གཏིང་ཟབ་པོ་དེ་འདྲ་ཞིག་ཡོད་བསྡད་པ་འདི་ཕལ་ཆེར་འཛམ་བུ་གླིང་གི་ལུང་པ་ག་ས་ག་ལ་ཧ་ལམ་མེད་པའི་བཟོ་འདྲ་ཅིག་རེད། བོད་གཅིག་པོ་རེད་ཤག་དེ་རིང་ཁ་སང་ཡིན་ནའི་ང་ཚོ་བཙན་བྱོལ་བ་ཞིག་ཡོད་རེད་དེ། རེད་དེ་ཡིན་ནའི་གདན་ས་ཚོ་ང་ཚོ་རྒྱ་གར་ལྷོ་ཕྱོགས་ལ་མི་གའི་ད་གདན་ས་ཚོ་མི་གའི་ལྷོ་ཕྱོགས་ལ་མི་གའི་ཚུགས་བསྡད་ཡོད་རེད། དཔེ་ཆ་ལྟ་ཡ་དེ་ཡིན་ནའི་ཡག་པོ་ཞེ་དྲག་འདུག་འོ་འདུག་སེ་རེད། བྱས་ཙང་ཀ་དེ་རིང་ཁ་སང་ཚན་རིག་པའི་ནང་ནས་སེམས་ཁམས་རིག་པའི་སྐོར་བཤད་དུས་བོད་ཀྱི་མཁས་པ་ལ་གཏུག་ཡག་ལ་དགའ་མོས་ཞེ་དྲག་བྱེད་ཀྱི་འདུག་ག་སེམས་ཁམས་རིག་པ་ང་ཚོས་ཤེས་པ་ནང་བཞིན་ཅིག་གིས་པཱ་ལིའི་གཞུང་ནང་ཨ་ནི་དེ་ཚོ་ནང་ལ་ཡོད་མ་རེད། དེ་ད་ག་ད་ང་རང་ཚོ་བོད་ཡིག་གི་གཞུང་འདི་འདི་ཞེ་པོ་ཅིག་ཡག་པོ་རེད་ཤག་བྱས་ཙང་ངས་དཔེ་རྩེད་མོ་རྩེ་གི་རྩེ་གི་རྩེ་གི་ལ་ཡ་དཔེ་ཆ་ཏོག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 ་ཙམ་ཀློག་དེ་ནས་རྒན་དངོས་གྲུབ་ཚོགས་གཉིས་གཙོ་བོར་གྱུར་པའི་མཚན་ཞབས་ཚོས་རྟགས་གསལ་ཏོག་ཙམ་བཏང་། འདུག་སེ་བྱས་ནས་ངས་དཔེ་ཆ་ཏོག་ཙམ་ཤེས་ཡག་དེ་འདུག་སེ་བྱུང་བ་རེད། དེ་མཚན་ཞབས་ཚོའི་ནང་ལོགས་ལ་ཡ། དེ་བློ་གསལ་གླིང་མཚན་ཞབས་དང་། སྒོ་མང་མཚན་ཞབས་དང་། བདེ་ཡངས་མཚན་ཞབས་བྱས། ཨ་ནི་སེ་ར་བྱེས་ཀྱི་མཚན་ཞབས། སེར་སྨད་ཀྱི་མཚན་ཞབས། ཨ་ནི་དགའ་ལྡན་ཤར་བྱང་གི་མཚན་ཞབས་བྱས། མཚན་ཞབས་བདུན་བརྒྱད་ཡོད་རེད། འོ་ད་འདི་ནང་ནས་བདེ་ཡངས་མཚན་ཞབས་དཔེ་ཆ་ཏོག་ཙམ་སྐྱུག་རེད། ཟེར་ང་སྐྱིད་པོ་ཞེ་དྲག་ཡོད། བདེ་ཡངས་མཚན་ཞབས་ལ་མགོ་སྐོར་ཏོག་ཙམ་བཏང་། ཨ་ནི་རྟགས་གསལ་རིག་པ་ཏོག་ཙམ་བཏང་བྱས་ང་འཐབ་ཀྱི་ཡོད། བྱས་ཙང་ང་སྐྱིད་པོ་ཡོད་རེད། རྒན་དངོས་གྲུབ་ཚོགས་གཉིས་ང་དཔེ་ཆ་རྟགས་གསལ་བསླབ་མཁན་ཡིན་དེ་དངོས་གྲུབ་ཚོགས་གཉིས་གཙོ་བོར་ད་ང་གྲྭ་སྐོར་ཕྱིན་པའི་ཁ་ཐུག་ལ་ཡ་རྟགས་གསལ་བསླབ་ཡ། རྟགས་གསལ་འདུག་སེ་བཏང་ན་ཡག་པོ་འདུག་འདུག་སེ་བཏང་ན་ཡག་པོ་འདུག་བྱས་ནས་གཞུང་གི་ཚིག་མར་བཀོད་ནས་ང་རྟགས་གསལ་བསླབ་པ་རེད། ཞེ་དྲག་བཀའ་དྲིན་ཆེན་པོ་ཡིན། འདུག་ཟེར་ནས་ཨ་ནི་གྲྭ་སྐོར་བྱས། དེ་ནས་ལྷ་ས་སྨོན་ལམ་གྱི་ཚོགས་སྨོན་ལམ་གྱི་དམ་བཅའ་བཞག་ག་ད་ང་དགེ་བཤེས་ཤིག་ཆགས་བསྡད་ཡོད་རེད། བྱས་འདིའི་ཐུགས་རྗེ་བཀའ་དྲིན་གྱིས་ད་དེ་བ་ཅིག་སེམས་ཁམས་རིག་པའི་སྐོར་དང་ཅིག་དེ་འདྲའི་གི་ཚན་རིག་དང་དེ་འདྲའི་གི་རིག་པས་འདུག་བརྟག་དཔྱད་བྱས་ཤེས་དུས་ཙ་ནས་ངའི་ཀླད་པ་དེ་སྐྱོ་པོ་ཁྱོན་ནས་མི་འདུག་སློབ་སྦྱོང་བྱས་པ་རེད་པ། ཞེ་པོ་ཁྱད་འདུག་ཅིག་དེ་འདྲའི་གི་རྙོག་དྲ་ཚ་བའི་སྐོར་འདྲ་ལ་ནི་སྐྱབས་སུ་མཆི་ཟེར་ནས་བསྡད་བསྡད་ཡ་མེད་པ་བྱས། ཁོ་འདུག་བསམ་བློ་བཏང་ནས་རྒྱུ་མཚན་བཀོད་ནས་བཤད་དེ། ང་ཨོ་ཙི་ཡོད་ད། ས་ད་ཁྱེད་རང་ཚོ་བོད་པའི་སྤུ་གུ་ཚོས་དེ་འདྲས་ཀྱི་ཡིན་གཅིག་མིན་གཅིག་གྲྭ་པ་ཆགས་དགོས་མ་རེད། སྐྱ་སེར་ཁྱད་ཡོད་མ་རེད། དཔེ་ཆ་ཏོག་ཙམ་བལྟས། རེད་ད། ང་ཚོ་སྟོན་པའི་རྗེས་འབྲང་རེད། རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་ད་གང་ལྟར་ང་ཚོ་ད་ཅིག་ད་སློབ་མ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་དཔེ་ཆ་ལྟ་ཡ་དེ་དཔེ་གལ་ཆེན་པོ་འདུག་ཁྱེད་རང་ཚོ་ག་ཚོད་ཐུབ་ཐུབ་ཀྱིས་དཔེ་ཆ་ལྟ་ཡ་ལ་གྲྭ་པ་ཆགས་དགོས་མ་རེད། སྐྱ་སེར་དབྱེ་བ་མེད་པ། སྐྱ་སེར་ཕོ་མོ་དབྱེ་བ་མེད་པ། ཅིག་དཔེ་ཆའི་སྐོར་ལ་ཏོག་ཙམ་མང་ཙམ་བལྟས། ཨེ་ནས་ང་ཚོ་ཆོས་དགེ་དེ་འདྲས་ཡོད་རེད། ཆོས་དགེ་ཚོས་དཔེ་ཆ་ཁྲིད་ཡག་ཧུར་ཐག་བྱས་ཁྲིད་ཡག་ང་དེ་རྒྱ་གར་ལ་སླེབས་འགྲོ་དེ་ཨེ་ནས། ང་ཚོ་བོད་པ་ལ་ཡ་བོད་ཡིག་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོ་བོད་པའི་སློབ་གྲྭའི་ནང་ལོགས་ལ་ཡ་བོད་སྐད་ཡིན་གཅིག་མིན་གཅིག་བསླབ་དགོས་ཀྱི་འདུག་ངས་དེ་ནེ་རུ་ལ་ཞུས་པ་རེད། ནེ་རུས་རྦད་དེ་རྒྱབ་སྐྱོར་གཙང་མ་གནང་བྱུང་། ཨ་ནི་ཤེས་རིག་བློན་ཆེན་ཤྲི་རི་མ་ལི་ཡིན་ན་ཅིག་ག་རེ་ཟ། ཤྲི་རི་མ་ལི་རེད་པས། ཤྲི་རི་མ་ལི་ཡོད་རེད། འོ་བྱས་ནས་ང་ཚོ་ཁ་ལག་རིག་ས་ལ་ཡ་ནེ་རུས་གསལ་པོ་ཅིག་གསུངས་སོང་། བོད་པའི་སྤུ་གུ་ཚོ་བོད་ཡིག་ཡིན་གཅིག་མིན་གཅིག་བསླབ་དགོས་རེད་ད། བྱས་ནས་ང་ཚོ་བོད་པ་ཨོ་དངོས་གནས་ པའི་མི་རིགས་འདི་ཆོས་རྒྱལ་ཚོའི་སྐབས་ནས་མར་བྱས་བསམ་བློ་བཏང་ན་ང་ཚོ་མི་རིགས་རླབས་ཆེན་ཅིག་རེད་ཤག་ཨེ་ནི། དཔེ་ཆ་བལྟས་ནས་ད་དགེ་བཤེས་འདི་ཡིན་དེ་ཧ་ལས་པའི་མཁས་པ་རེད། ང་ཡང་དགེ་བཤེས་ཡིན་པའི་སྐད་ཆ་རེད། ད་འདུག་ཟེར་ནས། ང་ཚོ་བོད་ཀྱི་རིག་གཞུང་གཙོ་བོ་ཨེ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ལྟ་གྲུབ་སྐོར་དེ་འབྲེལ་ནས་ཨེ་ནི་ཚན་རིག་དང་འདི་ག་ས་ག་ལ་རིག་པས་འདུག་དཔྱད་པ་བྱེད་ཡ་ཞིག་ང་ཚོ་ཡོང་གི་ཡོད་རེད། བྱས་ཙང་ཚན་རིག་པ་མཁས་པ་དེ་འདྲ་ང་མང་པོ་ཐུག་གི་ཡོད་རེད། ཨེ་ནི། ང་ཚོས་རིག་པའི་ཐོག་ནས་འདུག་དཔྱད་ཡོང་དུས་ཙ་ནས་ཨེ་ནི་འགལ་འདུ་དེ་འདྲ་ཡོང་དུས་ཙ་ནས་ཨེ་ནི་ཁོང་ཚོ་སྐད་ཆ་བཤད་ནས་ཨོ་དེ་ཡིན་ན་དེ་ཡིན་དགོས་ཀྱི་རེད། དེ་ཡིན་ན་དེ་ཡིན་དགོས་ཀྱི་རེད་ཟེར་ཙ་ནས་ཨེ་ནི་ཁ་ཁ་ལ་བསྡད་ཀྱི། ང་ཚོས་རིག་པ་དེ་ཞེ་པོ་ཅིག་རེད་ཤག་མཚན་ཉིད་ལབ་ཡ་དེ་ཞེ་པོ་ཅིག་རེད་ཤག་བྱས་ཙང་ང་ཚོ་བོད་པའི་སྤུ་གུ་ཚོས་ཡིན་གཅིག་མིན་གཅིག་མཚན་ཉིད་ཀྱི་བུ་གའི་ཚད་མ་རིག་པའི་འགྲོ་སྟངས་འདི་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་རེད། ཤེས་སོང་ཨ། དེ་ཁོ་རིགས་ལམ་ཐོག་ནས་སྐད་ཆ་བཤད་དེ་ཡིན་གཅིག་མིན་གཅིག་ཆོས་དད་སྐད་ཆ་མ་རེད། ཆོས་དད་མེད་མཁན་ཞིག་ནས་དེ་ཡིན་དེ་ཤེས་དགོས་ཡ་རེད་ཤག་ཤེས་སོང་ཨ། ཨ་ནི་སོ་སོའི་མི་ཚེ་སྐྱེལ་ཡ་ལ་ཡ། ཅིག་ད་དེ་བ་ལས་ཀ་འདྲ་བྱེད་ཡ་དང་དེ་འདྲ་གི་ཐོག་ལ་ཡ། མཚན་ཉིད་པའི་རིག་པ་འདི་ཞེ་པོ་ཅིག་ཕན་ཐོགས་ཡོད་རེད། དེ་ཁྱེད་རང་ཚོ་སེམས་ལ་ངེས་པ་བྱེད་ཨ། ཤེས་སོང་ཨ། ཡིན་གཅིག་མིན་གཅིག་ཆོས་པ་ཡིན་དགོས་ཡོད་མ་རེད། ནང་པ་ཡིན་དགོས་ཡོད་མ་རེད། ཞེས་གང་ལྟར་ཆོས་མེད་མཁན་ཞིག་ཡིན་ནའི། རིག་པའི་རིགས་ལམ་གྱི་འགྲོ་སྟངས་དེ་ཡིན་དེ་བསླབ་དགོས་ཡ་བསླབ་ཀྱི་ཡིན་ན་ཕན་ཐོགས་ཤ་ཡོད་རེད། ཤེས་སོང་ཨ། འདུག་སེ་ཨ། གཞན་ད་ག་ཡིན། བཀྲ་ཤིས་བདེ་ལེགས། དགོངས་པ་ཡང་། དེ་ཚེ་རང་གཞན་དད་པ་ཡིས། གཞུང་མང་དག་ལ་སྦྱངས་པ་ན། ཤེས་བྱའི་གཏེར་མཛོད་འགྲོ་བ་ཡི། བདག་གི་ཡིད་ནི་ཀུན་ཏུ་ལྷུང་། ཁྱོད་ཀྱིས་བླ་མེད་ཐེག་པའི་ཚུལ། ཡོད་དང་མེད་པའི་ཚད་སྤངས་ཏེ། ཇི་བཞིན་འགྲེལ་བར་ལུང་བསྟན་པ། ཀླུ་སྒྲུབ་གཞུང་ལུགས་ཀུན་ལྡན་མཚན། དཔལ་མགོན་འཕགས་པ་ཀླུ་སྒྲུབ། ང་མི་གི་ང་སྡོད་ས་དེ་ཐུབ་དབང་གི་ཨ་ནི་འདི་ཇོ་རེད། ག་སོ་རེད། སྐུ་ཐང་སོ་རུ་འདྲ་རིས་ཇོ་རེད། ཨ་ནི་དེའི་གཤམ་དེ་ཨ་ནི་འཇམ་དཔལ་དབྱངས་ཀྱི་སྐུ་ཆུང་ཆུང་ཞིག་དང་ཀླུ་སྒྲུབ་ཀྱི་སྐུ་ཆུང་ཆུང་ཞིག་ཡོད། སྨྲ་བ་ཟླ་མེད་འདྲེན་མཆོག་ཤཱཀྱའི་ཏོག་རྒྱལ་བའི་མཁྱེན་རབ་ཀུན་ལྡན་འཇམ་དཔལ་དབྱངས། ཟབ་མོའི་དོན་གསལ་འཕགས་མཆོག་ཀླུ་སྒྲུབ་ཞབས། སྨྲ་བའི་གཙུག་རྒྱན་གསུམ་ལ་གསོལ་བ་འདེབས། འོ་འདི་ངས་ནམ་རྒྱུན་རྟག་པར་སྨོན་ལམ་རྒྱག་གི་ཡོད་རེད། ཨ་ནི་ང་བསམ་བློའི་ནང་ལ་ཡ། ཨ་ནི་ཀླུ་སྒྲུབ་ཀྱི་ད་དགེ་ཕྲུག་ཟླ་བ་གྲགས་པ་དང་སངས་རྒྱས་བསྐྱངས་དང་། ཨ་ནི་ཕྱོགས་ཀྱི་གླང་པོ་ལ་སོགས་པ་ཚོ་འདྲ་མང་པོ་ཞིག་ཡོད་རེད། ད་ཟླ་བ་གྲགས་པའི་དཔེ་ཆ་དེ་ངས་རྟག་པར་ཀློག་བསྡད་ཀྱི་ཡོད། འཇུག་པ་རང་འགྲེལ། དབུ་མ་འཇུག་པ་དང་འཇུག་པ་རང་འགྲེལ། ཞེ་པོ་ཅིག་ཡག་པོ་རེད་ཤག་ས་དེ་འདྲ་ཡིན་དུས་ཨ་ནི་ང་རང་ཡང་བསམ་བློའི་ནང་ལ་ཡ། ཟླ་བ་གྲགས་པའི་དགེ་ཕྲུག་གཤམ་དུ་བ་ཞིག་ལ་ཡ་དགེ་ཕྲུག་གཞོན་པའི་གྲས་རུ་ཅིག་མེད་འགྲོ་བསམ་ང་ཅིག་དྲན་གྱི་ཡོད་རེད། ཤེས་སོང་ཨ། དངོས་གནས་དྲང་གནས་ཀྱི་མཁས་པའི་དབང་པོ་འདི་ཡི་འདི་གི་ད་རྣམ་དཔྱོད་ཀྱི་མིག་ཕྱེ་མཁན་དེ་རེད་ད། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་རྒོལ་བའི་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན། དེ་ནི་རིགས་མིན་དེ་ཕྱིར་དངོས་ཡོད་མིན། གང་ཞིག་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་དོན་ལ་རྣམ་པར་དཔྱད་མི་བྱ། དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས། བདག་དང་གཞན་ལས་སྐྱེ་བ་རིགས་མིན་པ། རིགས་དེ་ཐ་སྙད་དུ་ཡང་རིགས་མིན། ཁྱོད་སྐྱེ་བའང་གང་ཡིན་མ་གྱུར། དངོས་པོ་སྟོང་པ་གཟུགས་བརྙན་ལ་སོགས་པ། ཚོགས་ལ་སྟོང་རྣམས་མ་གྲགས་པ་ཡང་། ཇི་ལྟར་དེ་ནི་གཟུགས་བརྙན་སོགས་སྟོང་ལས། ཤེས་པ་དེ་ཡི་རྣམ་པ་སྐྱེ་འགྱུར་ལྟར། དེ་བཞིན་དངོས་པོ་ཐམས་ཅད་སྟོང་ན་ཡང་། སྟོང་ཉིད་བདག་ལས་རབ་ཏུ་སྐྱེ་བར་འགྱུར། ཨ་ནི། ཟླ་བ་གྲགས་པ་ག་རུ་དབུ་དྲག་པོ་ཡོད་རེད། དེ་ཉིད་ཤེས་ཟིན་ཟབ་མོ་འཇིགས་རུང་འདི་ནི། སྔོན་གོམས་ཉིད་ལས་སྐྱེ་བ་ཡི། ངེས་པར་རྟོགས་འགྱུར་འདི་ནི། གསན་རྒྱ་ཆེ་ཡང་གཞན་གྱི་ཐུགས་སུ་ཆུད་མི་འགྱུར། ཞེས་འདི་ཨ་ནི་འཇུག་པ་རང་འགྲེལ་གྱི་ནང་ལོགས་ལ་ཡང་གནས་བརྟན་དབྱིག་གཉེན་དང་ཕྱོགས་ཀྱི་གླང་པོ་དང་ཆོས་ཀྱི་གྲགས་པ་དང་དེ་ཚོའི་གྲས་ཀྱིས་ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་འདི་ཐུགས་ལ་མ་ཆུད་ནས་ཨ་ནི་འདི་ཕ་ག་སོར་ད་ཐུགས་ལ་མ་ཆུད་རེད་ཅེས་གསུངས་ཡོད་རེད་ད། དེ་ཉིད་ཤེས་ཟིན་ཟབ་མོ་འཇིགས་རུང་འདི་ནི། སྔོན་གོམས་ཉིད་ལས་སྐྱེ་བ་ཡི། ངེས་པར་རྟོགས་འགྱུར་འདི་ནི། གསན་རྒྱ་ཆེ་ཡང་གཞན་གྱི་ཐུགས་སུ་ཆུད་མི་འགྱུར། ཞེ་པོ་ཅིག་རེད་ཤག་ བྱས་ཙང་ང་ཚོ་བོད་ཀྱི་མཁས་པ་ཚོས་དཔེ་ཆ་བལྟས་ནས་དཔེ་ཆ་ཡག་པོ་ཤེས་པའི་ཁ་ཐུག་ལ་སྐབས་རེ་ཡང་ང་རྒྱལ་ཡི་ཏོག་ཙམ་ཡོང་ཡག་བཟོ་འདྲ་ཅིག་ཨེ་དེ། ད་འདི་ཡང་སྤྱོད་འཇུག་དང་དེ་འདྲའི་གི་བློ་སྦྱོང་དེ་འདྲའི་གི་བསམ་བློ་བཏང་དུས་འདི་མ་ང་རྒྱལ་འདི་མ་སྐྱོན་གྱི་ཆ་འདི་མ་ཞི། ཨེ་ནི་སྙིང་སྟོབས། ཨེ་ནི་ཚད་མ་རིག་པ་སྦྱངས་ནས་ཅིག་རིག་པས་འདུག་བརྟག་དཔྱད་བྱས་ནས་བཤད་ཡ་དེ་ཆ་ཚང་ཞིག་ཡོད་དེ་བྱ་དུས་ཡག་པོ་ཞེ་པོ་རེད་ཤག་བྱས་ཙང་ཁྱེད་རང་ཚོས་བོད་པའི་རིག་གཞུང་། བོད་པའི་ཆོས་སུ་ལབ་དུས་ཅིག་འདོན་པ་འདོན་བསྡད་ཡག་རེད་ཅིག་ད་ཨེ་ནི་སྔར་བཟུང་ཞིག་ལྡང་ལྡང་ལྡང་ཟེར་དེ་མ་རེད་ད། བོད་ཀྱི་ཆོས་སུ་ལབ་དུས་དངོས་གནས་དྲང་གནས་ཀྱི་སེམས་ཁམས་རིག་པ་དང་དེ་ཚོའི་གྲས་དེ་ཞེ་པོ་ཅིག་ཚད་མའི་ཐོག་ནས་ཚད་མ་རིག་པའི་ཐོག་ནས་དཔྱད་པ་བྱས་ནས་གཏན་ལ་ཕབ་ཡག་ཅིག་དེ་ཁྱེད་རང་ཚོ་ང་ཚོ་བོད་པ་གཞོན་སྐྱེས་ཚོས་ང་ཚོ་དེ་བོད་པའི་སློབ་གྲྭ་ཟུར་དུ་བཙུགས། བོད་སྐད་བསླབ་བྱེད་ཡག་གི་དགོས་དོན་རུ་ཁོ་ད་ཁྱེད་རང་ཚོས་རིགས་ལམ་གྱི་གཞུང་འདི་ཡི་ཏོག་ཙམ་ལྟ་ཐུབ་ན་ཡག་པོ་ཡོང་གི་རེད། ང་ཚོ་སློབ་གྲྭ་ཚོ་ཆོས་དགེ་ཟུར་དུ་བཙུགས་པ་རེད། ཨེ་ནི་ཁྱེད་རང་ཚོ་སེམས་ལ་བཞག་ད་ག་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ག་ཤེད་སོང་། ག་རེ་ལྷག་སོང་། ཀྱེ། རྟེན་འབྲེལ་བསྟོད་པའི་གཞུག་ཏུ་མ། འོ་འདི་རེད། མཛད་པ་མཆོག་ཉིད་དེ་ཡང་འདི་ཉིད་ཡིན་ཕྱིར་མཁས་པ་འདི་ལ་ཟེར། ང་རང་ཉིན་ལྟར་ཞིག་འདི་བསམ་བློ་བཏང་བསྡད་ཀྱི་ཡོད། སྟོན་དེའི་རྗེས་སུ་རབ་ཏུ་ཞུགས་གྱུར་ཞིང་། རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཞིག་དྲང་སྲོང་ཆེན་པོ་དེ་ལ་དེ་ལྟར་གུས་ཟེར་དེ་རེད། བྱས་ཙང་དཔེ་ཆ་ག་རུ་བལྟས་ཡོད་རེད། བྱས་ཙང་ཀ་སྟོན་དེའི་རྗེས་སུ་རབ་ཏུ་ཞུགས་གྱུར་ཞིང་། རྒྱལ་བའི་གསུང་ལ་སྦྱངས་པ་མི་དམན་ཞིང་། ཨེ་ནི་ཉིན་རེ་བཞིན་དུ་སྟོང་ཉིད་སྒོམ་དང་བྱང་ཆུབ་ཀྱི་སེམས་ཉིན་རེ་བཞིན་དུ་སྒོམ་ནས་བསམ་བློ་བཏང་དུས། ག་ས། རྒྱལ་བའི་གསུང་ལ་སྦྱངས། རྣལ་འབྱོར་སྤྱོད་ལ་བརྩོན་པའི་དགེ་སློང་ཞིག་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་དེ་འདྲའི་སྐོར་ལ་བསམ་བློ་བཏང་། དྲང་སྲོང་ཆེན་པོ་དེ་ལ་དེ་ལྟར་གུས། སྟོན་པ་བླ་ན་མེད་པའི་བསྟན་པ་དང་མཇལ་བ་ནི་འདྲ་བླ་མའི་དྲིན་ཡིན་པས། དགེ་བ་འདི་ཡང་འགྲོ་བ་མ་ལུས་པ། བཤེས་གཉེན་དམ་པས་འཛིན་པའི་རྒྱུ་རུ་བསྔོ། ཕན་མཛད་དེ་ཡི་བསྟན་པ་ཟེར་བ་ནི། ངན་རྟོག་བློ་ངན་ནོ། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ཡིད་ཆེས་རྙེད་པས་རྟག་ཏུ་གང་བ། བརྟེན་ནས་བྱུང་བའི་དེ་ཉིད། ཐུབ་པའི་བློ་བཟང་སྐྱེ་བ་ཐམས་ཅད་ལུས་དང་སྲོག་ཀྱང་བཏང་། སྐད་ཅིག་ཙམ་ཡང་ལྷོད་པ་མ་གྱུར། འདྲེན་པ་མཆོག་དེ་དཀའ་བ་དཔག་མེད་ཀྱིས། ནན་ཏན་སྙིང་པོ་ཅན་དང་གྲུབ་པ་ནི། ཐབས་གང་ཞིག་གིས་ཕན་པ་ཡོང་ན། མཉམ་པར་བསྟོད་པས་ཉིན་མཚན་འདའ་བར་ཤོག་ལྷག་བསམ་དག་པའི་ཚུལ་དུ་བརྩོན་པ་ན། ཚངས་དང་རྗེ་དབང་པོ་འཇིག་རྟེན་སྐྱོང་བ་དང་། ལེགས་ལྡན་ནག་པོ་ལ་སོགས་སྲུང་མེད་ཀྱི། གཡེལ་བ་མེད་པར་རྟག་ཏུ་གྲོགས་བྱེད་ཤོག་ཨོ་ཡ། ད་ག་རེ། སྟ་གོན་གྱི་ལ་ལྷ་བྲིས་བྱས་དང་བཏང་། སྟ་གོན་གྱི་ལ། མོ་སོ་ག་ཏོ་ཏ་ག་ཏ་ཨ་ར་གང་པ་ལེ་མི་བི་ལེ་པ་ལེ། སྐྱོན་ཡོད་པ་ཚུར་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། མ་ཉེས་སོ་མ་ན་ག་ཡོང་ནས་འདི་གི་ཧཱུྃ་བཛྲ་ཨུ་ཏི་ཏྲ། སྟ་གོན་གྱི་དཀྱིལ་འཁོར་ནམ་མཁར་བཞུགས་པར་གྱུར། ད་སང་ཉིན་དངོས་གཞི་རེད་པ། སྟ་གོན་ནམ་མཁའ་ལ་བཏེགས་བྱས་བཞག་བཞག་གི་ཡོད་རེད། ཡ། ཕུན་སུམ་ཚོགས་པ་མངའ་བ་སངས་རྒྱས་རང་དབང་འགྲོ་བ་ཡི་གནས་སུ་ཉེ་འཁོར་རིན་པོ་ཆེ་ཉེ་བར་འདུ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་དང་པོའོ། དེ་ཡི་ཉེ་བར་བསྟན་པ་ཆོས་རྣམས་འཇིག་རྟེན་འདི། དགེ་ཚོགས་པ་གཞན་དུ་མི་གཏང་འགྲོ་ལ་མི་ཚོགས་ཡོང་། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། འོ་ད་གྲུབ་སོང་། ད་སང་ཉིན་ཡང་དངོས་གཞི་རེད། འོ་ད་ག་འདྲ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་ཡི་དམ་གུ་རུ་རཏྣ་མཎྜལ་གྷནྡྷེ་ཏཱ་ཡ་མི། གངས་རི་ར་བས་བསྐོར་བའི་ཞིང་ཁམས་མཛེས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་སྤྱན་སྔར་གང་མཆིས་ཤིང་། ཡོངས་རྫོགས་རྒྱ་ཆེན་སྨོན་ལམ་གང་མཛད། དེ་བཟང་དེ་དེས་མྱུར་དུ་བྱ་བར་མཛོད། དང་ཐོག་ཆོས་ཉིད་བཟང་པོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་བདེན་ཚིག་ཏུ། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག།